སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བར། ཆེ་ཆུང་རྣམ་པར་དག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། ང་རྒྱལ་ཆེན་པོ་རྩོད་ལྡན་ཉི་མའི་ཞབས། བཟུང་ནས་སྨོན་ལམ་ཆེན་པོ་500་དང་། པད་དཀར་ལྟར་བསྔགས་མཚན་ཐོས་ཞྭ་མོ་ཐོགས། སྟོན་པ་ཐུགས་རྗེ་ཅན་ལ་ཕྱག་འཚལ་ལོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་གཏན་བདེ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ། དེའི་ཕྱིར་དུ་དམ་པའི་ཆོས་གང་ཞིག་གསན་ནས་དོན་ཉམས་སུ་བླང་བར་འགྱུར་རོ་སྙམ་པའི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་། ཆོས་ཉན་པའི་ཀུན་ཏུ་སྤྱོད་པ་རྣམས་ཀྱང་བླང་དོར་མ་འཆོལ་བར་བགྱིས་པའི་སྒོ་ནས་གསན་འཚལ། དེ་ལ་གང་གསན་པར་བྱ་བའི་ཆོས་ནི། ད་དེ་རིང་གི་གནས་སྐབས་ན་དེ་གི་ད་རེས་འདི་ན་གཙོ་བོ་དེ་གི་ད་ཆོས་ལྡན་མང་ཚོགས་མི་སྐྱ་ཕོ་མོ་དེ་ནས་དེ་གི་བན་དེ། དེ་ཡིན་ན་དེ་གི་ཐམས་ཅད་པོ་ལ་དེ་གི་ཉམས་སུ་ལེན་རྒྱུ་ཅན་གི་དེ་གི་ཆོས་འོ་དེ་འདྲ་ཟིག་དེ་གི་དེ་རིང་བཤད་ནི་རེད། དེ་ཡིན་དུས་དེ་ད་རྣམ་པ་ཐམས་ཅད་ཀྱིས་ནི་དེ་གི་ཧ་ཅང་གི་དེ་གི་གཟབ་གཟབ་ཀྱིས་དེ་གི་ཉོན། འོ་ཡ། འདི་ཆོས་དེ་གཟབ་གཟབ་ཡིས་ཉན་ནས་ཁྱེར་འོང་ད་ནི་དེ་འཕྲོ་དེ་དེ་གི་ཐུན་བཅད་དེ་ཁྱེར་འོང་ད་ནི་སྒོམ་དགོས་ནི་རེད། དེ་གི་ད་ལྟ་ད་སྔ་འདི་དེ་གི་ཆོས་ཁྲིད་བྱེད་ཡོང་གི་ད་ནི་ཐམས་ཅད་པོ་དེ་གི་གོ་གི། དེ་གི་ཡང་དེ་གི་མ་ཡོང་ད་སྔ་མ་ཡོང་ནི་ཅིག་གསར་བ་དེ་གི་ཅིག་རེ་གཉིས་རེ་ཡོད་ན་ཡང་དེ་མོ་མི་གོ་ནི་ཡོད་རྒྱུ་རེད། དེ་གི་དེ་གི་ཟེར་ནི་ཡིན། དེ་ཡིན་ན། ང་ཅག་གིས་དེ་གི་ད་འདིའི་མཚམས་དེ་དེ་གི་ཆོས་ཁྲིད་ཚུགས་བཤད་དུས་དེ། ཡང་ས་ཆ་གཞན་པ་ཟིག་གི་དེ་གི་བཤད་ནི་ད་འདྲ་ནི་མ་རེད། དེ་གི་རེད། ཆི་ཟིག་གི་མི་འདྲ་ནི་རེད་ཟེར་ན། ས་ཆ་གཞན་པ་ཟིག་གི་བཤད་ན་ཆོས་ཁྲིད་བཤད་ཚར་དུས་དེ་འདྲ་དེ་གི་ཁ་ཁ་ཅང་ཡོང་ནི་མ་རེད། ད་འདི་ནས་དེ་མ་རེད། དེ་གི་ཉི་མ་རེ་རེ་ལ་དེ་གི་ཐུན་བཞི་རེ་བཞི་རེ་བཞི་རེ་དེ་ཐུན་བཅད་དེ་ཁྱེར་འོང་སྒོམ་དགོས་རེད། ཉི་མ་རེ་ལ་ཐུན་བཞི། དེ་གི་ཐུན་རེ་ལ་ཆུ་ཚོད་2། ད་དེ་ཕྱིར་གི་ཉི་མ་བཞི་རེ་རེ་ལ་ཐུན་བཞི་ཡོད་རེད། དེ་ནང་གི་ཐུན་གཅིག་དེ་ང་ཅག་གིས་ཆོས་ཁྲིད་བཤད་དེ་དེ་ནང་ལ་བ་རྒྱུ་རེད། དེ་མ་ཡིན་པ་ཟིག་གི་ནི་ཉམས་ལེན་ཉིད་དུ་སྒོམ་དགོས་ཤག་ཤག་ཟིག་ག་ནི་དེ་གི་ད་དེ་དེ་གི་ད་རེས་དེ་གི་ད་ཐུན་དེ་གི་གསུམ། ཆུ་ཚོད་གི་དབང་དུ་བྱས་ན་ཆུ་ཚོད་6་ཡོད་ནི་རེད། ནི་དེ་དེ་ཏོ་ཏོ་ཏན་ཏན་ཉིད་ཁྱེར་འོང་ད་ནི་དེ་གི་སྒོམ་དགོས་རེད་མ་གཏོགས་པ། དེ་འཕྲོ་དེ་ང་ཅག་གིས་དེ་གི་ད་རང་འདི་ཙམ་གི་ཆོས་ཁྲིད་ཉན་བཞག་གི་ཁྱེར་འོང་ད་ནི་དེ་འཕྲོ་དེ་གི་ད་ཡར་འགྲོ་མར་འགྲོ་ད་ནི་དེ་འཕྲོ་དེ་གི་ཁ་བརྡ་འདྲ་ཡིས་འོ་དེ་རིགས་ད་ལྟར་ནི་དེ་གི་འགྲིག་ནི་མ་རེད། དེ་ཡིན་ན་དེ་གི་ཏོ་ཏོ་ཏན་ཏན་ཉིད་དེ་གི་སྒོམ་དགོས། རྣམ་པ་ཐམས་ཅད་པོ་དེ་དེ་གི་དེ་སེམས་གི་བཟུང་། དེ་ཡིན་དུས་དེ་དེ་རིང་ང་ཅག་གིས་སྒོམ་རྒྱུ་དེ་གི་ཆོས་ཟིག་བཤད་དུས་ནི་དེ་གི་དེ་ཆ་གིས་དེ་གི་ད་གཟབ་གཟབ་ཀྱིས་ཉོན། དེ་གི་ད་ཀྱང་ཁྱད་པར་དུ་ཡིན་ན་དེ་གི་མི་སྐྱ་ཕོ་མོ་ཆེ་གི་འདྲ་ཡིན་ན། ཆོས་ཁྲིད་འདི་ལ་དེ་གི་གཟབ་གཟབ། ཆོས་ཁྲིད་འདི་ལ་དེ་གི་གཟབ་གཟབ་ཀྱིས་དེ་གི་ཉོན། ནི་མི་དེ་གི་ད་ཆོས་ཟེར་གྱི་དེ་དེ་གི་ཆ་གི་སེམས་ཐོག་གི་དེ་གི་ཉམས་སུ་ལེན་དགོས་ཀྱི་དེ་མོ་ཟིག་རེད། བན་དེ་ཡིན་ན་འདྲ་འདྲ་རེད། དེ་གི་མི་སྐྱ་ཕོ་མོ་ཡིན་ན་འདྲ་འདྲ་རེད། ཆོས་ཉམས་སུ་ལེན་ཚུལ་གཅིག་མ་གཏོགས་པ་དེ་གི་ཆོས་ལ་ཉམས་སུ་ལེན་ཚུལ་ར་དེ་གི་མང་བོ་ཡོད་ནི་མ་རེད། དེ་གི་ད་ང་ཅག་གི་བོད་གི་དེ་གི་འགྲོ་ལུགས་ལ། ཆོས་དེ་འདྲ་དཔེར་ན་ནི་ཅིག་ཐོས་རྒྱུ་བསམ་རྒྱུ་སྒོམ་རྒྱུ། འོ་དེ་མོ་གི་དེ་གི་ཆོས་ཆ་ག་ཡིན་ན་བན་དེ་ཆ་གི་དེ་གི་ཅིག་སྒྲུབ་རྒྱུ་འདྲ་འདྲ་དང་། དེ་འཕྲོ་དེ་ཅིག་དེ་གི་སྐོར་ར་རེ་ཡིན་གྱི་ད་ནི་དེ་གི་གནས་མཇལ་གནས་སྐོར་དྲན་རྒྱུ་ཅིག་ཅིག་ར། དེ་འདྲ་བ་ཟིག་གི་ནི་ཅིག་ཁི་ཅིག་རེ་དེ་གི་ད་མ་ནི་ཅིག་དེ་གི་ད་ནི་ཅིག་ས་ཐོ་འདི་མོ་རེ་དེ་གི་འཚོགས་རྒྱུ། འདི་ཆོ་གི་སྐོར་བ་དེ་དེ་གི་ད་མང་ཚོགས་གི་དེ་གི་མི་སྐྱ་ཕོ་མོ་གི་དེ་གི་ཆོས་ཡིན་རྒྱུ་འདྲ་བོ་དེ་གི་ད་དེ་མོ་ཟིག་ཡིན་ཟེར་ཁྱེར་འོང་སག་ཅིག་གི་བཤད་ནི་མ་རེད་ད། དེ་གི་གོམས་སྲོལ་གི་དབང་གི་དེ་གི་དེ་མོ་འདྲ་ཟིག་གི་དེ་གི་དེ་ལོག་ད་ཡོད་འདྲི་ད་ནི་དེ་བཞིན་ཡིན་ནི་མ་རེད། དེ་ཡིན་ན་དེ་གི་ཆོས་ཐོས་བསམ་སྒོམ་གསུམ་ཟེར་གྱི་དེ་དེ་གི་གཅིག་ནས་ཆོས་ཐོས་ཟེར་ན་དེ་གི་ཆོས་ཉན་ནོ། བསམ་ཟེར་ན་དེ་གི་ཆོས་དོན་ལ་དེ་གི་བསམ་བློ་བཏང་ནོ། སྒོམ་ཟེར་ན་དེ་གི་ཆོས་དོན་སྒོམ་ནོ། དེ་ཆ་ག་གསུམ་པོ་རེད། དེ་ཆ་ག་གསུམ་པོ་དེ་དེ་གི་ད་རེད། ད་བན་དེ་ཡིན་ན་བན་དེ་གི་ཚོད་གི་ནི་དེ་གི་ཐོས་བསམ་སྒོམ་གསུམ་རྒྱ་ཆེན་པོ་ཡིན་གྱི་ཡོད་རེད། མང་ཚོགས་ཟིག་ལ་དེ་གི་བསམ་བློ་བཏང་ནས་ན་དེ་གི་དེ་མོ་གི་ཆོས་རྒྱ་ཆེན་པོ་དེ་གི་ད་ཅིག་ཁོམ་མི་ཁོམ་ད་དེ་མོ་དབང་གི་དེ་གི་རྣམ་པ་སྣ་ཚོགས་པ་རེད། ད་ཡིན་ན་དེ་གི་ད་མང་ཚོགས་ལ་ཡང་དེ་གི་རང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 ་གི་ནི་དེ་གི་ཚོད་གི་ནི་དེ་གི་ད་ཆོས་དེ་གི་ཉན་རྒྱུ་ཡོད་ནི་རེད། དེ་གི་ཆོས་ཐོས་རྒྱུ་ཡོད་ནི་རེད། བསམ་རྒྱུ་ཡོད་ནི་རེད། སྒོམ་རྒྱུ་ཡོད་རེད། དེ་གི་ཆ་ག་ཡོད་རེད་ནི་དེ་གི་དེ་ཆ་གི་མང་ཚོགས་གི་ཡིན་ན་དེ་གི་ད་སྒོར་སྒོར་གྱིས། དེ་གི་ཆོས་ཐོས་བསམ་སྒོམ་གསུམ་དེ་དེ་གི་སྒོར་སྒོར་ཡེད་དགོས་རེད། ཉམས་ལེན་ཡེད་ཀྱི་དེ་སྒོར་སྒོར་གྱིས་ནི་མིན། ད་ལྟ་མི་ནི་ཁྱེར་འོང་ད་ནི་དེ་གི་ང་ཞིག་གི་གཞན་པ་ཅིག་དེ་གི་ད་གནས་མཇལ་གནས་སྐོར་ཟེར་ནི་འདྲ་འདྲ་ད་ནི་ད་འདི་མོ་ཅིག་ལྷ་བྲིས་རྟེན་བཞེངས་འདི་ཚོ་སྐོར་བ་དེ་དགེ་བ་ཟིག་རེད་ཟེར་ན་དགེ་བ་རེད། ཕན་ཡོན་ན་ད་ནི་དེ་གི་ཡོད་ནི་རེད། ད་ཡོད་ནི་མ་རེད་ཟེར་ན་ཕན་ཡོན་ལོས་ཡོད། དེ་གི་ཕན་ཡོན་ཡོད་རེད། ད་ནི་དེ་གི་ད་ཅིག་དེ་གི་ཀྱག་ཀྱག་གི་ཕན་ཡོན་ཆེ་བོ་དེ་མོ་དེ་གི་ཡང་རེད་ཟེར་ན་མ་རེད་ཟེར་ན་དེ་མོ་ཟིག་རེད། དེ་གི་གཙོ་བོ་ངོ་མ་བོ་དེ་སེམས་ཐོག་གི་ཅིག་གི་ཅིག་ཟིག་བ་དེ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 ་ཆོས་ངོ་མ་རེད་འགྱོ་ནི་རེད། དེ་གི་སེམས་ཐོག་གི་ཅང་མ་བ་ཟིག་གི་ དེ་འཕྲོ་ང་ཅིག་གིས་ད་གི་ད་དཔེར་ན་རྒྱུ་ཧ་དེ་ཅང་ཧ་ཡོང་རྒྱུ་ཟིག་ཡོད་ནི་མ་རེད། ད་ནི་གལ་ཏེ་ཡོད་ཀྱི་དབང་དུ་བྱས་ན་ད་ནི་ད་གི་ད་རྒྱུ་འབྱོར་བ་ཅིག་རྒྱ་ཆེན་པོ་ད་གི་ལྷ་བྲིས་གཏེར་བཞེངས་དེ་མོ་ཡིན་ན། ད་དེ་ད་གི་རང་གི་མདོར་ན་བསམ་པ་གི་ཁྱོག་ན་ད་དགེ་བ་རེད་ནི་མ། བསམ་པ་གི་ཧ་ཡོང་མ་བོ་ཚིག་གི་ད་དགེ་བ་ཆེན་པོ་ཟིག་གི་འགྱུར་དགོས་ན་འགྱུར་དོ་ནི་མ་རེད། དེ་འཕྲོ་ཚགས་རྒྱལ་བའི་ཁྱེར་འོང་ད་ནི་སྐབས་ལས་ད་ནི་ད་གི་ད་རྒྱལ་བའི་མགོ་སྐོར་ཡིས་ད་ནི་ད་གི་གནའ་ནས་ད་བར་དུ་གནས་འཇགས་གནས་སྐོར། དེ་མོ་མོ་ཡེ་ནི་རེད། ད་ནི་ད་དེ་ད་ནི་ད་གི་སེམས་ཐོག་གི་ཡག་ཡོང་ན་དེ་དགེ་བ་རེད་ནི་མོ། ད་གི་དེ་སེམས་ཐོག་གི་ཡག་ཡོང་མ་འོ་ཙི་གི་དུ་ཅང་དགེ་བ་ཟིག་ག་འགྱུར་དགོས་ན་དཀའ་འདྲེ་ད་གི་རེད། དེ་དུ་ཡིན་ཟིག་གི་ནི་ད་གི་ད་མདོ་སར་བསྡུ་བཞག་ནས་ན་ད་གི་སར་གནས་སར་བསྡུས་བྱ་དེ་དེ་ད་གི་ཆོས་དགེ་བ་འགྲུབ་ན་མ་འགྲུབ་ན་ད་གི་སེམས་ཐོག་གི་འགྲུབ་ཀྱི་རེད་ནི་མོ། དེ་བས་གཞན་པ་ཟིག་ད་གི་མ་རེད། ཆོས་སྒྲུབ་སྐྱེད་དུ་ད་གི་ཆ་གི་རྩ་མོ་རྩ་མོ་རྩ་མོ་ཟིག་ཡིས་ད་གི་བྱ་ནས་ཡིན་ན་ཆོས་སྒྲུབ་སྐྱེད་དུ་ད་གི་སེམས་རེད་ནི་མོ། ད་གི་ད་ཆོས་སྒྲུབ་སྐྱེད་དུ་ད་གི་གཞན་ཅི་ཡང་ཡིན་ནི་མ་རེད། རེད། ཆོས་སྒྲུབ་སྐྱེད་དུ་སེམས་རེད་ནི་མོ། ཆོས་སྒྲུབ་སྐྱེད་དུ་ད་གི་ད་རྒྱུ་ལོངས་སྤྱོད་ཨོ་ཟིག་ད་གི་ཡོད་ནི་མ་རེད། ད་ཡོད་ཀྱི་དབང་དུ་བྱས་ན་ད་ནི་ད་གི་ཆོས་སྒྲུབ་སྐྱེད་པོ་རྒྱུ་ལོངས་སྤྱོད་གཙོ་བོ་མ་རེད། ཆོས་ད་གི་རྒྱུ་ལོངས་སྤྱོད་སྐད་ཅིག་སྒྲུབ་ཀྱི་ཟིག་ཡོད་ཡོད་ནི་རེད། ད་ད་གཙོ་བོ་མ་རེད། དེ་འདྲ་ད་རེས་འཛིན་ནི་འོ་ད་གི་སྐབས་ལས་རྒྱལ་བའི་ཁྱེར་འོང་ད་ནི་ད་གི་ད་གནས་འཇགས་གནས་སྐོར་ཡིན་ན་འདྲ་གི་དེ་མ་ཡིན་པའི་ད་གི་ཅིག་ཆི་ཟིག་ཡིན་ན། སྐབས་ལས་བརྒྱབ་ན་ད་གི་ཚགས་སྐབས་ལས་བརྒྱབ་ན་ད་ནི་དེ་ཡས་ད་ནི་ད་གི་དགེ་བ་སྒྲུབ་ཀྱི་ཡོད་ནི་རེད་ཟེར་ན་དེ་ཡོད་རེད། ད་ནི་ད་གི་ད་དེ་ད་ནི་དགེ་བ་རྒྱ་ཆེན་པོ་མ་རེད། དེ་དེ་ཡིན་ན་ད་གི་ད་མང་ཚོགས་ཀྱི་དུ་བ་འདི་ཆ་ག་འདི་ན་བ་འདི་ཆོས་ཟེར་ཉུང་ཙམ་ཟིག་ཡོད་རེད། དེ་ཡིན་ན་ད་གི་ཁོང་རྣམ་པ་ཟེར་ནི་མིན། ཁོང་རྣམ་པ་ཆ་གི་ད་གི་མཁྱེན་ནི་རེད། ད་ནི་ད་གི་གཙོ་བོ་དགའ་བོ་དགའ་མོ་དེ་ཟེར་ནི་དགའ་བོ་དགའ་མོ་འདི་ཡིན་ན་མིན་ན་ཅིག་ད་གི་ད་རེད། ད་ཅིག་ཀ་ཞིག་ཟིག་རང་ནི་ཅིག་འཇའ་གི་སྐོར་གྱི་ཟིག་ད་ནི་ཅིག་ཅིག་ཡང་མིན་ན་ནི་ཅིག་ཁི་ཅིག་རེད། ད་གི་ད་ཅིག་ཅིག་ད་གི་ཅིག་ལྷ་བྲིས་གཏེར་བཞེངས་དེ་མོ་ཙ་གི་ཙི་ག་དེ་མོ་རེ་ཡེད་ཀྱི་མ་གཏོགས་པ་ད་གི་སེམས་ཐོག་གི་ཆོས་དེ་ལ་ཞིག་གི་མི་སྐོར་གི་ད་གི་རེད། མང་བོ་ཟིག་གི་ད་གི་སེམས་ཐོག་གི་ཆོས་ཅིག་ཆོས་ཉན་དགོས་སྣང་མཛད་ནི་ན་ར་ད་ད་གི་ད་རེས་ད་གི་ཁྱད་པར་དུ་ནི་ད་གི་ད་ཅིག་ད་གི་ཆོས་སྒོམ་དགོས་སྣང་དུ་ཞིག་གི་རྩ་བ་ནས་ད་གི་སྐྱེ་ཡོང་ནི་མ་རེད། ང་ཞིག་གི་བོད་པ་འདི་ད་གི་རེད། འཛམ་བུ་གླིང་དེའི་སྟེང་དུ་ད་གི་ནང་པ་སངས་རྒྱས་ཀྱི་ད་གི་སློབ་མ་ཟིག་ཡིན་དུས་དེ་དགའ་བོ་དགའ་མོ་ཡོངས་སུ་རྫོགས་པ་དེ་སུ་གི་ཡིན་ན་ད་ནི་ད་གི་ཆོས་ཉན་ནི་མ་དགོས། ད་གི་ཆོས་བསམ་ད་གི་བསམ་ནི་མ་དགོས། ད་གི་ད་རེས་ཆོས་སྒོམ་མི་དེ་རིང་འགྱོ་འོང་ནི་རེད། ད་ནི་ད་གི་ད་ང་ཆ་གི་བོད་དེ་ད་གི་ན་ཟིག་གི་ད་གི་སློབ་ལུགས་ཟིག་གི་ད་གི་འདི་མོ་ར་ཟིག་གི་ད་གི་ཆ་གི་ཅིག་དགའ་བོ་དགའ་མོ་ཆེ་གི་ད་གི་ཅིག་གནས་འཇགས་གནས་སྐོར་ཡེད་ཀྱི་ད་ནི་ད་གི་ཁུར་ཚ་ཁུར་རྐང་ཐང་ལ་འགྱོ་གི་བརྫིས་ནི་འདྲ་ར་ད་ནི་དེའི་འཕྲོ་དེ་ད་ནི་ད་གི་ཅག་ཅིག་ཀ་ཞིག་ན་ཅིག་འདོན་རྒྱུ་ཟིག་ཡོད་ན་དེ་ཁ་ཡང་མིག་ཡང་ཞིག་ད་གི་ཅིག་ཚ་གི་འཚོ་བ་ཟིག་གིས་ད་ནི་ད་གི་ད་དེ་མོ་ཟིག་གི་དགེ་བ་ཡིན་སྣང་སྐྱེ་འདུག་ཀྱི་ད་མ་གཏོགས་པ་མ་རབས་ད་དེ་ད་གི་སེམས་ཐོག་གི་ད་གི་ཅིག་སྒོམ་རྒྱུ་ད་ནི་དེར་དགེ་བ་ཡིན་སྣང་ཅན་པོ་དེ་ཞིག་གི་མི་སྐྱེ་གི། ད་གི་ད་དེ་ཅིག་དགེ་བ་ཡིན་སྣང་སྐྱེ་གི་རེད། ད་ནི་དེ་མོ་བ་སྣང་འདྲ་ཟིག་སྐྱེ་ཡི་ཁྱེར་འོང་། ད་ནི་དེ་ཞིག་གི་དགའ་བོ་དགའ་མོ་ཟིག་གི་སྤྱོད་ཡུལ་མི་སྣང་སྐྱེ་ཡི་ད་ནི་ད་གི་དེ་རིང་འདུག་གི། ད་ནི་ད་གི་དེའི་བསམ་བློ་དེ་ཅང་ཡིན་གཅིག་མིན་གཅིག་གི་ད་གི་ང་ཞིག་གི་ད་གི་བསྒྱུར་བཅོས་རྒྱབ་ཡི་ཁྱེར་འོང་། ད་ནི་དེ་རིགས་མ་རེད་བསམ་ཡི་ཁྱེར་འོང་། ད་ནི་དེ་བསམ་དགོས་རེད། ད་དགའ་བོ་དགའ་མོ་ཞིག་གི་སྒོམ་དགོས་རེད། ནི་ད་གི་ཁྱེད་ཅག་གི་ད་གི་མི་སྐྱ་ཕོ་མོ་ཆ་ག་ཡིན་ན། ཆ་གི་དེ་སྒོམ་རེད། ནང་ང་ད་གི་ཐུན་ཆོད་ནུབ་མོ་ཐུན་ཆོད། ཐུན་ཡིན་རུང་ད་གི་བཅད་དགོས་ན་ད་གི་དོ་ན་ཅང་སྐྱིད་ད་བོ་ད་རེད། མ་དོ་ན་ད་གི་ཆུ་ཚོད་ཕྱེད་ཙིག་ཡིན་ན་ཉན་ནི་རེད། ད་དེ་མ་དགོས་སྐར་མ་20་ཐམ་པ་ཡིན་ན་ད་གི་དེ་གས་ཉན་ནི་རེད། ད་གི་རེད། ད་གི་དེ་ད་གི་སད་ཡིན་ན་ད་ནི་ད་གི་ད་ནང་འདི་ཡར་ལངས་ད་གི་ནུབ་མོ་མར་ཉལ་ཁ་ཡིན་ན་སད་ཡིན་ན་ད་ཅིག་ད་གི་སྟབས་བདེ་ནི་འོ་ཆ་གི་ནི་ད་གི་ཐུན་བཅད་ཀྱི་ད་གི་དེ་མོ་ད་ནི། དེ་འཕྲོ་ནམ་རྒྱུན་འདྲ་ཟིག་དེ་ན་ད་གི་སངས་རྒྱས་ཀྱི་དུས་ཆེན་ཟེར་གྱི་མ་གི་ཅིག་བཅོ་ལྔ་གནམ་གང་ཟེར་གྱི་མ་གི་ད་འདི་མོ་མིན་ན་དགག་བྱེད་ཀྱི་ཁོམ་དུས་དེ་མོ་གི་ཐ་ཚོད་ལ་མི་སྐྱ་ཕོ་མོ་ཆ་ག་ཡིན་ན་ད་གི་མཚམས་མ་ད་གི་སྡོད་ཅི་ཞིག་གི་ར། མཚམས་མ་སྡོད་དེ་ཁྱེར་འོང་ད་ནི་ད་གི་དེ་ཉམས་ལེན་གྱིས་ད་གི་སྒོམ་འོ་ཡ། ཅིག་མི་སྐྱ་ཕོ་མོ་ཟིག་གི་སྒོམ་ཟིག་ཁྱེར་འོང་དུས་དེ་ནི་ད་ཁ་སང་དེ་རིང་ཨ་ཙི་ཨ་ཙི་ལ་དྲག་གོ་འདི་ནི་མང་ན་སྔ་བ་ཟིག་ག་ཅིག་ཆ་གི་ཅིག་མཚར་སྣང་སྐྱེ་འདུག་གི་ད་ནི་ཅིག་ཅིག་ཏུ་མི་སྣང་འདྲ་སྐྱེ་འདུག་གི་མ་གཏོགས་པ་ད་གི་ཡོད་གི་འོ་ནི་མ་རེད། ཅིག་ཡིད་སྨོན་ཟིག་ཡིན་ནོ་དཀོན་མོ་ཡིན་ནི་རེད། ད་ནི་ད་གི་ད་དེ་ཞིག་གི་ང་ཅིག་གི་ད་གི་གོ་བ་མ་ལོབས་ནི་རེད། ནི་མོ་དོན་དེར་གཉེར་ཡོད་ནི་མ་རེད། དེ་ཞིག་གི་མི་སྐྱ་ཕོ་མོ་ཡིན་ན་ད་གི་མཚམས་མ་སྡོད་ད་གི་ལོ་གཅིག་གི་ནང་དེ་བས་མིན་ན་ད་ནི་ད་གི་རེད། བདུན་གསུམ་ད་གི་ད་གི་རྫ་ཕྱེད་ཙི་ཙམ་རེད། ད་གི་བདུན་གསུམ་གཉིས་ཙམ་རེད། ད་ལྟ་གི་ད་རེས་བདུན་གསུམ་21་དེ་མོ་འདུག་གཏོང་ནའང་དང་པོ་རེད། ད་གི་ད་དེ་མ་གཏོགས་བཞག་ན་ད་ནི་ད་གི་ཉི་མ་བདུན་ཙམ་ད་གི་དེ་མོ་ལ་ད་གི་མཚམས་མ་འདུག་གི་ད་ནི་དེ་འཕྲོ་དེ་ནམ་རྒྱུན་ཡིན་ན་ནི་ད་གི་དེ་ད་སྒོམ་རྒྱུ་དེ་ཆི་ཞིག་གི་མི་སྐྱ་ཕོ་མོ་ཞིག་གི་ད་གི་སྒོར་སྒོར་གྱིས་ནི་མི་ད་གི་ད་དེ་བས་ང་ཞིག་གི་རང་ཅིག་འཇའ་གི་སྐོར་གྱི་ཟིག་གི་ད་གི་ཐར་པ་ཟིག་ཐོབ་དགོས་ན་ནི་ད་གི་གཙོ་བོ་སེམས་ཐོག་གི་ཐུན་མོང་ཁྱོག་འོ་ན་ནི་འཇའ་གི་སྐོར་གྱི་ཡ་ཅིག་བ་གི་རེད། ནི་མི་ད་གི་སེམས་ཐོག་ནི་ཡག་ཡོང་མ་འོ་ཙི་གི་ནི། རང་ང་ཁིར་ས་ཁི་རི་ཁྱེར་འོང་ད་ནི་རྐང་ཐང་ཅིག་སོང་ནི་ཙམ་ཟིག་གི་ནི་ཅང་ད་གི་དཀའ་མོ་ཡིན་རེད། ནི་དེ་ཆ་གི་འོ་ད་གི་ད་མདོར་ན་སྐར་མ་5་སྐར་མ་10་རེ་མ་ཁོམ་ན་ད་ནི་དེ་བསམ་པ་བཟང་བོ་གི་ཐོག་ནས་ཉམས་ལེན་ནི་སྒོར་སྒོར་བྱེད་ཀྱི་མ་བུ་མང་ཆེ་ཡོད་གྲོགས་ཀྱིས་ཟིག་གི་དོན་དག་གཅིག་རེད། རེད། སང་ནང་མདོར་ན་ད་གི་ཤི་བའི་གནས་སྐབས་ན་ད་ནི་རང་རང་སོ་སོའི་ནི་ད་གི་ཚེ་འདིའི་ཐོག་ད་ཁི་ཅིག་ཟིག་མི་སྐྱ་ཕོ་མོ་ཡིན་འགྲོ་ནི་ད་གི་དེ་རང་རང་གི་ནི་ད་གི་ད་ཆོས་ཉན། ཐེག་པ་ཆེན་པོའི་ཆོས་ཉན། དེ་ཡིན་དུས་དེ་ལྟར་ནི་དེ་གི་ཁི་ཅི་རེད་དེ་གི་ད་སེམས་ཐོག་ལ་སྒོམ་དེ་རིགས་ཡོད་ནི་ཡིན་ན་མི་སྐྱ་ཕོ་མོ་ཡིན་མ་ཡིན་ཡོད་ནི་མ་རེད། སང་ན་དེ་གི་རང་གོ་རང་གི་དེ་གི་ཤི་བའི་གནས་སྐབས་ན་ནི་དེ་གི་དེ་ཐོན་ཤག་ཤག་ཡིན་ནི་རེད། ཁྱད་པར་དུ་ནི་དེ་གི་བདེ་བ་ཅན་དུ་དེ་གི་སྐྱེ་བའི་ཆོས་འདྲ་འདི་མོ་དེ་དེ་གི་ཉམས་ལེན་ཨ་རི་མ་རི་ཡོད་ནི་ཡིན་ན་ཅིག་མི་སྐྱ་ཕོ་མོ་ཡིན་མ་ཡིན་ཅིག་ཅིག་ཡོད་ནི་མ་རེད། རང་གོ་རང་གི་ཐོན་ནི་རེད། འོ་དེ་མོ་རེད། དེ་གི་དེ་དེ་མི་འཛུགས་གི་དེ་གི་ད་དཀའ་མོ་རེད། དེ་གི་ད་དེ་མི་འཛུགས་གི་ང་ཅིག་གི་རང་། ཁ་ཡང་མིག་ཡང་ཅིག་གི་ཅིག་རེད། དེ་གི་ད་ནི་མདོ་ན་ཡེད་ཀྱི་འདྲ་འདྲ་ད་ནི་དེ་འབྲུ་དེ་གི་ཅིག་དེ་གི་གནས་འཇགས་གནས་སྐོར་ཙག་གི་ཙིག་ག་དེ་མོ་རེ་ཡེད་ཀྱི་ད། ད་དེ་མོ་ཟིག་གི་ནི་དེ་གི་ཅང་དེ་གི་ད་སེམས་ཐོག་ཅང་དེ་གི་སྨྲ་བ་དེ་ནི་དེ་གི་དགེ་བ་ཟིག་གི་ནང་འགྱུར་དགོས་ན་དཀའ་མོ་རེད། དེ་གི་ཐར་བ་ཟིག་ད་དེ་གི་ཐོབ་དགོས་ན་དེ་བས་དེ་གི་ལས་དཀའ་རེད། དེ་དེ་གི་ཚོགས་ཁི་ཅིག་རེད་དེ་གི་བསགས་གཏོང་རྒྱུ་རེད། སྒྲུབ་པ་ཁི་ཅིག་རེད་དེ་གི་བཞེངས་རྒྱུ་རེད། ནི་མི་དེ་བས་དཀའ་མོ་རེད། ནི་དེ་གི་ཆེ་གི་དེ་གི་སེམས་གི་བཟུང་དེ་གི་དོན་དག་གཉིས་རེད། དོན་དག་གསུམ་གི་ཐོག་ལ་འདྲ་ཟིག་དེ་ཡིན་ན་དེ་གི་ང་ཞིག་གི་དེ་གི་ད་རེད། ད་ཅིག་འདི་ན་ཧར་འགྱོ་ཚུར་འགྱོ་ཟིག་དེ་ཡིན་ན་ཡང་དགྲ་བོ་དགའ་མོ་ཞིག་གི་གཞུག་གི་ཁ་ཞེ་བ་འཛི་ཁ་ཡི་དེ་འབྲུ་མགོ་ལ་ཧ་འཇོག་དགོས་ཟེར་ཁ་ཡི་ཅིག་དེ་གི་ད་དེ་མང་བོ་ཟིག་གཙང་རྒྱག་ཡི་དེ་རིགས་ཡེད་གི་འདུག་དྲན་ན་ཡང་དེ་ངར་ཤ་ག་ན་ཟིག་གི་ལོ་ཡི་ད་ཁྱོད་འདྲེ་རེད། ད་དེ་ཅན་པོ་འདྲ་ཟིག་དེ་ན་ད་ནི་དེ་གི་ད་གནའ་གི་བླ་མ་དགེ་བའི་བཤེས་གཉེན་དེ་གི་བླ་མ་བཟང་བ་བྱང་ཆུབ་སེམས་དཔའ་གྲུབ་ཐོབ་དེ་མོ་འདྲ་ཡིན་ན་དེ་ཆ་ག་ལ་དེ་གི་ད་རེད། དེ་ཕན་ཐོགས་ཡོད་རེད། དེ་གི་དེ་ཕན་ཐོགས་ལོས་ཡོད་ནི་མོ། རང་ངར་ཆིག་གི་སྤྱིར་བཏང་གི་དེ་གི་ད་རེད། ངར་ཚོ་འདྲ་འདྲ་འདི་མོ་ཆ་ག་རྒྱལ་སྤྱི་གི་ཅིག་དེ་གི་ལ་ཧ་འགའ་ཞོག་ཟེར་ཁ་ཡི་ད་ཅིག་གཙང་རྒྱག་གི་ཁ་དེ་སྐར་སྐྱིད་ནག་སང་སང་དོན་དག་ཅིག་ཅིག་འབད་ནོ་དེ་ཡིན་རེད་རེད། ད་དོན་དག་ཡོད་ནི་ངོ་མ་བོ་དེ་གང་རེད་ཟེར་ནས་ན་འདི་དཔེར་བཞག་ནས་ན་འདི་དེ་གི་ད་སྡུག་གི་ཅིག་ངར་ཚོ་འདྲ་འདྲ་འདི་མོ་ཟིག་དེ་ཡིན་ན་ད་ནི་དེ་གི་ཡན་ཆོད་ཙི་གེ་ད་ནི་དེ་གི་ད་ཅིག་མང་ཚོགས་ལ་ཡིན་ན་དེ་གི་དེ་དེ་གོ་བརྡ་ཡག་ཧ་སྤྲད་དེ་ད་ནི་ཆུ་གོ་བརྡ་ཡག་ཧ་སྤྲད། དེ་གི་ད་རེད་དགེ་སྒྲུབ་སྡིག་སྤང་ཡེད་ལུགས་གི་ནི་དེ་གི་རྒྱུ་མཚན་འདི་ཆོ་ཆ་ག་གསལ་བོ་གསལ་བོ་ཆ་ག་ཡག་ཧ་ཟིག་དེ་གི་ངོ་སྤྲད། དེ་འཕྲོ་དེ་ཅིག་ཉམས་ལེན་འདྲ་ཡེད་ལུགས་ཐུན་འདྲ་བཅད་ལུགས་དེ་མོ་དེ་དེ་གི་ཡག་ཧ་ཡེ་དེ་གི་བརྩམས་བཞག་གི། དེ་འཕྲོ་དེ་ཁྱེར་གཞི་གི་ད་ནི་དེ་གི་དེའི་ཐོག་ག་ཁི་ཅིག་ཟིག་དེ་གི་འབད་རྒྱུ་བརྩོན་རྒྱུ་ཟིག་ཡིན་ན། འོ་དེ་ཕན་ཐོགས་འགྱོ་ཤ་ཤ་ཡིན་ནི་རེད། དེ་གི་ད་རེད། དེ་གི་གྲུབ་ཐོབ་ཡིན་ན་འདྲ་གི་མིན་ན་འདྲ་གི་རེད། བྱང་ཆུབ་སེམས་དཔའ་ཡིན་ན་མི་འདྲ་བ་རེད། ད་མིན་ན་དེ་གི་གང་ལྟར་དེ་གི་ང་ཆེ་གི་སུ་ཟིག་གི་ངར་ཚོ་འདྲ་ཟིག་གི་ཅིག་བཤད་བཅག་ན་ད་ནི་དེ་གི་དེ་མདོར་གང་ལྟར་ཡང་ན་དེ་གི་བཤད་རྒྱུ་སངས་རྒྱས་ཀྱི་ཆོས་འདྲེ་ནི་དེ་ཡིན་ཟིག་གི་ནི་ཅི་ཞིག་གི་མི་སྐྱ་ཕོ་མོ་ཉམས་སུ་བླངས་ད་འདི་དེ་ད་དེ་རང་ཅིག་དེ་གི་ད་རེད། དེ་གི་མགོ་ཐོག་ཅིག་ཞོག་ཟེར་ནི་འདྲ་ར་ད་ནི་དེ་གི་དེ་མོ་ཅན་པོ་དེ་ད་གཞི་ནས་ནི་དེ་གི་བསྡུར་གྱི་ཡོད་ནི་བ་ལ་ཁ་ཁ་སོ་སོ་རེད། ད་ཕན་ཐོགས་ཀྱི་ངོ་མ་འདི་ཡིན་འདྲེ་ནི་དེ་གི་དེ་ཁྱེད་ཅག་གི་འདི་དེ་དགོས་དགོས་ཅིག་ངར་ཆེ་གེ་ད་ནི་དེ་གི་ད་ཅིག་ཐབས་ཡོད་ཚོད་ཀྱི་གོ་སྐབས་ཡོད་ཚོད་ཀྱི་ཅིག་དེ་གི་མང་ཚོགས་ལ་ནི་དེ་གི་ཆོས་ཁྲིད་བཤད་ཀྱི་ད་ནི་ཁྱད་པར་དུ་ནི་དེ་གི་མང་ཚོགས་ཀྱི་ནི་གོ་བདེ་མོ་ཉན་ན་ཅིག་དེ་འདྲ་དེ་གོ་ནི་མང་ཚོགས་ཀྱི་ནི་དེ་གི་རང་རང་གི་ནི་དེ་གི་ད་རེད། ད་འཚོ་བ་དང་འདི་ཆ་ག་ད་ནི་ཅིག་ཁི་ཅིག་ཟིག་འབྲེལ་བ་ཡོད་ནི་དེ་མོ་གི་སྟབས་བདེ་མོ་ཡི་དེ་གི་ཡང་ཆོས་ཡང་དེ་གི་རྣམ་པར་དག་པ་ཟིག་ཡིན་ནི་དེ་མོ་ཟིག་གི་སྒོ་ནས་མང་བོ་ཟིག་དེ་གི་བཤད་གི་འདུག་སྐྱེ་བོ་དེ་ནི་དེ་གི་ད་མང་ཚོགས་ལ་ཕན་ཐོགས་ཀྱི་ངོ་མ་བོ་འདི་ཡིན་རེད་ནི་མི་ད་དེ་བས་གཞན་ཅི་ཞིག་གི་རེ་བ་ཆེ་བོ་ཟིག་བྱ་ཁ་ཡི་ཁྱེར་འོང་ད་ནི་ཅིག་མགོ་ཐོག་ག་ཅིག་དེ་གི་ད་དེ་དེ་གི་ཅིག་དཔེར་ན་ཡི་གེ་འདྲ་འདི་མོ་བཞག་ན་དེ་ནི་ཁྱེར་ཅིག་གི་བཞག་ན་དེ་གི་ལས་ཆོག་སུ་གི་བཞག་ན་འདྲ་འདྲ་རེད་ཅག་མ་ཡི་ཟིག་གི་བཞག་ན་ཅིག་གི་འཇོག་གི་འདུག་དགོས་ནི་མ་རེད་དེ་གི། འོ་དེ་དེ་འདྲ་བ་ཟིག་དེ་མ་གཏོགས་པ་དེ་གི་གཞན་ཅིག་དེ་གི་ལ་ཧ་འཇོག་ག་གང་ང་འཇོག་ག་འདི་མོ་སྐོར་བ་འདི་ནི་ཅིག་ཅིག་གི་དེ་གི་ད་ཕན་ཐོགས་ཀྱི་ཕན་ཐོགས་ན་ང་ཞིག་གི་སྐྱེ་བོ་ན་ཁྱེད་ཅིག་གི་ཕན་ཐོགས་ན་སྐྱེ་ན་དཀའ་མོ་ཡིན་ནི་རེད་རེད། ཉམས་ལེན་དུ་ཡི་བཞག་ནས་ན་ཆོས་བཤད་ཀྱི་བོ་འདི་དེ་གི་ཧ་ཟིག་ཉན་ནས་ཉམས་ལེན་ཡི་བཞག་ནས་ན། དེ་དེ་གི་ད་རེད་དེ་གི་ད་དེ་གི་ཕན་ངོ་མ་བོ་དོན་དངོས་པོའི་ཐོག་ནས་དེ་གི་ཐོགས་རྒྱུ་རེད། དེ་གི་ངར་ཆེ་གི་འདྲ་ཡིན་ན་ཅིག་དེ་གི་མི་སྐྱ་ཕོ་མོ་ལ་ཅིག་དེ་གི་ཕན་ཐོགས་ཡོད་བསམ་གྱི་རེད། ཁྱེར་ཅིག་གི་ཡིན་ན་ད་ནི་དེ་གི་འདི་ཉམས་སུ་བླངས་ནས་ཡིན་ན་དེ་གི་མདོར་ན་ཚེ་འདི་དང་ནི་དེ་མ་ཚད་ད་ཚེ་ཕྱི་མ་ལ་ཡིན་ན་ད་ནི་འདི་རང་རང་སོ་སོ་ལ་ཅིག་ཕན་ཐོགས་བསམ་མི་ཁྱེར་བ་ཡིད་ཆེས་བསྡད་ན་ཆོག་གི། དེ་དེ་མོ་ཡིན་ནི་རེད་ནི་དེ་གི་ད་ཕན་ཆོད་ནི་དེ་གི་ངར་ཆེ་གི་ཡིན་ན་ད་ནི་དེ་གི་ད། གཙོ་བོ་དེ་དག་མང་ཚོགས་ཀྱི་ནི་དག་རང་རང་དང་དག་མཐུན་པའི་ནི་དག་ཆོས་ད་རྒྱ་ཆེན་པོ་བ་འདི་ཆ་ག་འདྲ་ར་དེ་མོ་ཡང་རང་དང་དེ་མོ་དག་རྫ་སྣེ་རྫ་མཐུན་ལོ་སྣེ་ལོ་མཐུན་དེ་ཅིག་ག་གི་ད་ནི་དག་ད་ཆ་གི་སྒོར་སྒོར་གྱི་དག་ད་རེས་སློབ་སྦྱོང་ཡག་ཡེད་ཀྱི་རེད། དེའི་ཆ་རྐྱེན་མེད་དུ་མི་རུང་བ་དེ་ཅི་རེད་ཟེར་དུས་དེ་ནི་དག་ཆ་གི་ཡི་གེ་སྦྱང་རྒྱུ་བོ་དེ་རེད། དག་ད་ཡིག་རྨོངས་དེ་དག་སེ་རེ་ཁྱེར་འོང་ད་ནི་ལོ་དེའི་ཁ་རང་དེ་རེད། དག་ད་ལོ་བརྒྱད་འགྱོ་བོ་ནི་རེད། ད་རུང་ཡང་ཅིག་དག་ཡི་གེ་མ་ཤེས་ད་སྐྱོ་ནི་དེ་མོ་ཙ་གི་ཙི་ག་ཐར་ཐོ་ར་ཡོད་གི། དག་མང་ཆེ་བ་གི་ཤེས་ཡོད་ནི་རེད། ད་ནི་ཆ་གི་བོད་ཙིག་གི་ཚ་ནི་བཟུང་སྟེ་ད་ང་ཞིག་གི་ཡི་གེ་དག་དག་གི་ཤེས་ཀྱི་ད་ཨ་ཙི་གི་རྩ་མོ་ཟིག་གི་ལོག་ཡོད་ནི་རེད། ཆ་རིབ་ཙི་དེ་བོད་སྐད་དུ་དུ་བདམས་པ་ཤེས་ད་སྐྱོ་ནི་ཞིག་གི་སྦྱང་དགོས་ནི་མ་རེད། དག་ད་རང་མ་དེ་ཐོག་མྱང་བཏགས་ལུགས་ཟིག་ཤེས་སོང་ཟིག་གི་དག་རྩ་མོ་ལོག་ཡོད་རེད་ན། དེ་དེ་ན་ཚིག་ཟིག་གི་ན་ད་ནི་བོད་ཡིག་དུ་ཡག་ཧ་ཟིག་དག་ཆི་ཞིག་གི་ཤེས་ཡ་ཞིག་ད་ནི་དག་རང་གི་འདོན་པ་ཟིག་དག་བཏོན་ནི་ཡིན་ན་འདྲ་གི། དག་ད་རང་གི་ནི་ཅིག་ཆོས་རྩ་མོ་འདི་བྱ་ག་ནི་རང་གི་དག་བལྟས་ད་ན་ད་ནི་དེ་བྱ་ནི་ཟིག་ན་བཟང་འདྲེ་མེད་ན་ད་ནི་དག་གོ་འདྲེ་རེད། དེ་མིན་ན་ད་ནི་དག་ད་དཔེ་བཞག་ནས་ན་ངར་ཞིག་གི་འདི་དྲ་ཐོག་ཁ་པར་གི་ནང་འདི་མོ་ནང་ནས་ཆོས་ཁྲིད་ཚོ་ཁར་སང་དེ་རང་ཅག་རྩི་རྩི་གྲངས་མེད་ཙིག་ཏུ་ཉན་གྱི་བ་གི་ཉན་དུ་གཏོང་བསྡད་ན། དེ་ལྟ་ཡིན་ན་ད་ནི་ཡང་ཡི་གེ་དེ་མ་ཤེས་དུས་ཡང་ཅིག་དེ་གི་ན་ན་རྒྱག་གི་བསྡད་ན་ད་ནི་དེ་གི་ཡང་གོ་བ་ལེན་ལུགས་ཀྱི་ཐོག་ཨ་ཙི་ཟིག་ཡག་པ་ཟིག་གོ་བ་མི་འཕྲོད་ཀྱི་དེ་གི་རེད། དེ་མོ་རེད། ཡི་གེ་དེ་ཤེས་ཚར་དུས་དེ་གོ་བ་དེ་དེ་གི་ཡག་པ་ཟིག་ལོན་འདྲེ་ནི་དེ་དེ་ཆ་གི་ཐོག་ཆ་གི་སྒོར་སྒོར་གྱི་ད་ནི་དེ་གི་དེ་དེ་རིགས་ཀྱི་དེ་གི་དེ་ད་རེས་ཀྱི་གནས་སྐབས་ན་འདྲ་ཟིག་དེ་ཡིན་ན། དེ་ལྟ་ང་ཆ་གི་ནི་ད་ག་ད་སྒོར་སྒོར་གྱི་ད་ནི་ཆ་གི་ཉམས་ལེན་ནི་ཨ་ར་མ་རི་ཡའི་དགོངས་འགྲེལ་བྱེད་གི་མ་བོ་མ་ཅིག་གྱིས། ད་ད་རེས་འདྲ་ཟིག་དེ་ན་ཕྱིར་གི་ད་ག་ད་ལོའི་གནས་སྐབས་འདི་ལ་གཅིག་ནས་ད་ག་ད་རེས་ནད་ཡམས་རེད་མིན་ན་ད་གང་གི་ཐད་གི་ན་ད་ག་བདེ་གི་མེད་པའི་གནས་སྐབས་ཟིག་རེད། དེ་ཡིན་ན་ད་ག་ད་རེས་ང་ཆ་གི་ཆོས་ལྡན་མང་ཚོགས་མང་ཟིག་ཐོན་མ་ཡོང་ན་བསམ་མི་ཁྱེད་རང་ད་ནི་ད་ག་ཁེ་དེ་ནས་ད་ག་མང་ཚོགས་ད་ག་ཅིག་ཁ་ཁ་མེད་བརྫིས་ཡིས་ད་ག་མ་རབས་བསྒྲགས་ད་མ་ཡོང་བརྫིས་ནི་ཡིན་ད་ནི། དེ་ཡིན་མ་ཡིན་ཡོད་ནི་མ་རེད། ད་ག་ཆ་ག་ད་ག་ད་ཐོན་བཞག་འདྲི་ད་ག་ཐོན་ཚར་དུས་དེ་ཅང་ལས་ཀྱི་མི་ལོན་གི་ནོ། ད་ག་ད་དེ་ཡིན་ན་མང་བོ་ཟིག་ཐོན་ཡོད་དུས་དེ་ཅིག་གི་ཡག་ཉེས་ང་ཆ་ག་འགལ་རྐྱེན་བར་ཆད་ད་ག་འགལ་རྐྱེན་བར་ཆད་ད་ག་ད་རེས་ཅིག་འདྲ་མི་འདྲ་བའི་སྐྱོང་རྒྱུ་རེད། ཧ་གོ་ནི་མ་རེད། ཟེར་ཤེས་ནི་མ་རེད། ཁ་སང་དེ་རིང་ཕྱིར་གི་སྤྱི་བ་གི་ཚོགས་ཆོག་གོ་ནི་མ་རེད། ད་སེ་ཡིན་ན་འདྲ་འདྲ་རེད་རེད། དེ་འདྲ་དེ་ད་ག་ཉམས་ལེན་ན་ད་ག་ཡག་པ་ཟིག་གྱིས། ད་ད་རེས་གི་གནས་སྐབས་ན་ང་ཆ་གི་ཉམས་ལེན་ཡེད་ཀྱི་ད་ཡག་པ་ཟིག་ད་ག་སློབ་སྦྱོང་ཡེད་དགོ་ནི་རེད། ད་ག་དེའི་ཐོག་ནི་ལག་ལེན་ན་ད་ག་ག་ལ་གང་འཚམ་ཟིག་འདེབས་དགོས་རེད། དེ་འདྲ་གཙོ་བོ་གཙོ་བོ་ངོ་མ་འོ་དེ་ད་ག་ད་ད་རེས་སློབ་སྦྱོང་ཡེད་ད་ནི་ད་ནི་དེ་འདྲ་ཕན་ཆོད་གི་ནི་རྒྱུན་གི་ད་ག་ད་ཆ་གི་ནི་ད་ག་དེ་ཐང་ཆད་ཀྱི་མང་ཚོགས་གི་ཡིན་ན་ད་ནི་དེ་རེད། ད་དེའི་ཐོག་ཅི་ཆ་གི་མ་བོ་མ་ཅིག་གྱིས་ད་ག་མང་ཚོགས་གི་རེད། ང་ཆ་གི་2003གི་ལོ་ནས་ནི་ད་ག་ད་གི་བར་དུ་ནི་ད་ག་ད་མི་ལོ་20ཏག་ཏག་རེད་སོང་ཟིག་ད་ལོ་གི་བར་དུ་རེད། མང་ཚོགས་གི་ད་ག་ཐང་ཆད་ཀྱི་དེའི་ཐོག་ད་ག་མང་ཚོགས་གི་ཐང་ཆད་ཀྱི་ད་ནི་མང་ཚོགས་གི་ནི་ད་ག་དེའི་ཆོས་ཁྲིད་འདི་ཆོས་ཁྲིད་ཉན་ནས་ད་ནི་ད་ག་ད་རེས་མཚམས་མ་འདུག་གི་དེའི་ཐོག་ད་ག་བཤད་དེ་ཡོང་ནི་རེད། ད་ག་ཁྱེད་ཅག་གི་ཉོན་ད་ད་ག་དེའི་ཐ་ཚོགས་གི་སྒྲ་ཐག་ད་འདི་ཞིག་གི་ནང་ན་དེ་ནས་བཟུང་ནས་འགོ་བཟུང་མི་ལོ་20ཐམ་པ་རེད་སོང་ཟིག་ད་ག་དེའི་ཚེ་བཤད་ནི་རེད། ད་ནི་ཡིན་ན་ད་ནི་ད་ད་རུང་ཡིན་ན་ཅང་ད་ག་མང་ཚོགས་གི་ནང་ན། ཐུན་མོང་ཟིག་ཅིག་ཨ་ཙི་ཟིག་ད་ག་ཅིག་མཚམས་མ་འདུག་སྟོན་ནི་ཟིག་ད་ནི་ད་ག་ད་མི་ཁོམ་དེ་ཁོམ་མ་ད་ནི་ད་ག་ཁོམ་དེ་ཡིན་ན་ད་ནི་ཅིག་ཨ་ཙི་ཟིག་མཚམས་མ་འདུག་སྟོན་ནི་ཟིག་ད་ནི་ད་ཅིག་ནང་ནུབ་ཟིག་ཡིན་ན་ད་ནི་ཅིག་ཐུན་ཟིག་བཅད་གོ་ནི་ད་དེ་མོ་ད་ཉུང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 ་ཟེར་བའི་ད་ག་གོ་ཅི་ཟིག་ཅང་མ་གི་ད་ག་ང་ཆ་གི་བོད་གི་ནང་ན་ཟེར་རེད། དེ་ད་ག་རྒྱ་འདྲ་འདི་མོ་ཡིན་ཁ་ཆེ་ཡོག་ད་ནི་ཅང་ཆོས་ལ་དད་པ་མེད་ནོ་ཅིག་གཞི་ནས་ད་ག་དད་པ་མེད་ནི་རེད། ནི་མི་ད་ག་ཡོད་ནི་ཅང་པོ་ཚང་ཡིན་ན་ད་ག་ད་རང་རང་སོ་སོ་ནི་ད་ག་ཅིག་སྔོན་འགྲོ་འབུམ་ལྔ་འདྲ་ད་ག་སོགས། ཐོས་བསམ་ཡིད་དེ་འདྲ་ད་ག་ད་རེས་ནང་ན་བ་ཉམས་ལེན་གཉིས་ད་ད་ག་མཚམས་མ་འདུག་ཟེར་ཀྱང་ཡང་རང་རང་ཅང་ད་ག་འདུག་ཁོམ་ད་ག་དཀའ་མོ་ཡིན་ནི་རེད། ད་ནི་ད་ག་དེར་ཡིས་ཀྱག་ཀྱིག་གི་ད་ག་ད་ཉམས་ལེན་ཡེད་གི་ཡིན་ན་ད་རྒྱ་ཟེར་གྱི་ཟིག་ནི་མ་རེད། ད་ག་འཛམ་བུ་གླིང་གི་མི་སྐྱ་ཕོ་མོ་ཆ་ག་ཟེར་འགྲོ་གི་ནི་མི་ངེས་པ་འདི་ཟེར་མ་རེད། ད་ག་ད་ག་ཟེར་ན་ད་ག་ཁིར་གེ་ནང་པ་མིན་ནོ་མི་འདྲེ་ནི་མི་ཡིན་ནོ་ཆ་གི་དེ་རིགས་ཆོས་སྒྲུབ་འགྱོ་གི་འདྲེ། ད་ནི་ང་ཆ་གི་ཡང་ལོབས་ལུགས་ཟིག་གི་ད་ག་ད་དེ་རིགས་ད་ནི་ད་ག་དེ་ཆོས་མི་སྒྲུབ་གི་ད་ནི་ད་ད་ཁག་པོ་ནི་མ་རེད། ད་ན་ཡང་ཆོས་དམ་དོར་ན་དེ་རྒྱུ་རྐྱེན་རྣམ་པ་སྣ་ཚོགས་པ་ཟིག་ག་གི་དེ་ཆི་ཟིག་ཡིན་ན་ཡིན། ད་ཕན་ཆོད་ནས་ཁྱེད་ཅག་གི་མང་ཚོགས་གི་ནི་ད་ག་མདོར་ན་ད་ན་ཡན་ཆོད་གི་ད་ག་ཆོས་སྒྲུབ་ལུགས་དེ་བསྒྱུར་བཅོས་བསྒྱུར་བསྒྱུར་བཅོས་བསྒྱུར་ཟེར་ན་ད་ན་གི་དེ་ཅིག་མ་ཉན་ཟིག་ཟེར་ནི་མ་རེད། ད་ནི་ད་ག་ད་དེའི་ཐོག་ད་རུང་ན་འདི་ད་ག་ད་རེས་ཇེ་བཟང་ཞིག་ང་ག་ཁྱེར་འོང་ད་ནི་དེ་ལྟར་དགོས་ཟེར་འདྲེ་ནི་ད་ག་དེ་ཆ་གི་སེམས་གི་ཐུན་མོང་ཟིག་བཟུང་། འོ་དེ་རེད། ད་ག་ད་མ་ཡོང་མ་ཅིག་གྱིས། ནི་མ་དེ་བས་ཧ་ན་ག་དེ་ཁྱེར་འོང་ངས་ད་རེས་ཟེར་གྱི་དེ་ཁྱེད་ཅག་ག་ད་གི་ཟེར་དགོས་འདྲེ་འདི་རེད། ལ་ཧ་མགོ་ཐོག་བཞག་ཡིན་ན་ཅང་ཕན་ཐོགས་ཡོད་ནི་མ་རེད། འོ་དེ་འདྲ་བ་ཟིག་གི་ནི་ད་ག་གཞུག་གི་ཁ་ཤས་འཛིན་ཡིན་ན་ཅི་བ་ད་ག་ཕན་ཐོགས་ཡོད་ནི་མ་རེད། ཁྱེད་ཅག་གི་དེ་ཞིག་ཡོད་སྣང་མ་ཤར། དེ་ལྟ་མིན་ནས་ཁྱེད་རང་ད་ནི་ད་ག་ད་ཤེས་ཡོན་ཡིན་པ་ར་ད་ག་ཅང་ད་ག་ད་ཅི་ཕན་ཚུན་ཐོགས་ཟེར་ཅུང་དཀའ་མོ་ཡིན་འདྲེ་ད་ག་རེད། ད་དེའི་གནས་སྐབས་ན་ནི་ད་ག་ཅིག་ད་ག་བ་འདི་བཟང་ད་ག་དྭངས་གཙང་སྡོམ་གཙང་ད་ག་བདེ་དེ་མོ་བཟང་རེ་ཡིན་ན་ད་ག་བསམ་པ་རྣམ་དག་གི་ད་ག་དེ་ཆོས་རེ་ད་ག་དོན་དེར་ཡིན་ནི་ན། དེ་ཕན་ཡོན་ལས་ཡོད། ད་ནི་ད་ག་ད་ད་ག་ཡ་ར་བདེ་བ་ཅན་ན་ཕན་ཐོགས་ཟེར་གྱི་བརྫིས་ནི་འདྲ་ར། ད་ནི་ད་ག་ཕོ་ལོང་ད་ག་ལྟ་བའི་ཁྱེར་འོང་ད་ནི་ཡ་ར་ཐར་བ་ད་ག་ཐར་བའི་ལམ་མ་བཀོད་སྟོན་བརྫིས་ནི་འདྲ་འདྲ། དེ་མོ་ཆ་ག་ནི་ཀྱག་ཀྱག་གི་ད་ག་དེ་དཀའ་མོ་ཡིན་རེད། ད་ག་ད་ནི་དཀའ་མོ་རེད། ནི་དེ་དེ་ན་རང་རང་མ་བུ་མ་འཆིག་ཅིག་ར་རང་རང་གི་ཅིག་བར་དགོས་འདྲེ་ནི་མི་ད་ག་རང་གི་ཅིག་མ་བ་དེ་ད་ག་ངི་ཞིག་གི་དཔེར་ན། འཇིག་རྟེན་གྱི་ལུགས་ལ་ཡིན་ན་ད་ནི་དེ་མོ་ཟིག་རེ་ཡིན་ན་ཅིག་ད་ག་མ་བ་ཡི་ཁྱེར་འོང་ན་ཅིག་ཁི་ཅིག་རེ་ཡར་མར་ཅིག་ཅིག་ཡར་གྱི་སྐྱེ་རྒྱུ་མ་ཡི་ཆ་ག་རོགས་རེ་ཡི་སྐབས་ཤིག་ན་ཅིག་ཁི་ཅིག་རེ་ད་ག་ཉན་གི་ད་ཡིན་ན་ད་ནི་ད་ག་ད་གདམས་པ་ངོ་མ་བོ་མི་ཚེ་གཅིག་ག་ཡར་རེ་ཡང་ད་ག་ནམ་ཚ་མི་འགྱོ། ད་ག་སྐྱེ་ཡི་ནམ་ཚ་མི་འགྱོ། རོགས་ཡི་ནམ་ཚ་མི་འགྱོ། གཙོ་བོ་རང་གི་ཅིག་མ་བ་དེ་འཇིག་རྟེན་གྱི་ལུགས་ཀྱི་ཁ་ཡང་མི་སྲུང་བ། དམ་པའི་ཆོས་ཡང་དེ་དང་འདྲ་འདྲ་རེད། ནི་དེ་ཆ་གི་དེ་རུ་ཅིག་ད་ག་སྒུར་སྒུར་ཡེ་རོགས་ཅིག་ཟེར་གྱི་དེ་ཡིན་ནི་རེད། དེ་འདྲ་དེ་དག་ད་དེ་རིང་གི་ཅིག་གི་བཤད་ཀྱི་ཆོས་འདི་བླ་མ་ཡིད་བཞིན་ནོར་བུའི་དག་གསུང་གི་ནང་གི་ཧ་ལས་པ་གི་ད་རེས་དག་ཆོས་གལ་ཆེན་པོ་དག་དེ་མོ་ཟིག་རེད། དག་འདི་ད་སྔ་གི་ཅིག་གི་ས་ཆ་འདི་གཉིས་ལ་ཅང་མ་བཤད་ནི་འདྲ་ཟིག་ཡིན། དག་དེ་ཡིན་ཟིག་གི་ནི་འདི་ཧ་ལས་པ་གི་ནི་གལ་ཆེན་ཡིན་རེད། ད་ཆི་ཟིག་གི་གལ་ཆེན་རེད་ཟེར་ན་གལ་ཆེན་ལུགས་ནི་ཅིག་གི་འགབ་གི་མ་ར་བཤད་དེ་འགྱོ་ད་ནི་དག་འདི་རེད། འདི་རྗེ་བཙུན་འཇམ་དཔལ་དབྱངས་གི་ནི་དག་ད་རེས་དག་ཆོས་ཚན་བྱིན་རླབས་ཡོད་ནི་དེ་འདྲ་དག་གནད་འདུས་ནི། དེ་འདྲ་དེ་ནི་དག་ད་དག་དོན་ཡིན་ན་འདི་ཚིག་ཉུང་ནི། ཧ་ལས་པ་ཟིག་དེ་ཡིན་ནི་རེད། ད་གི་འདི་ད་གི་བན་དེ་འདི་མང་ཚོགས་ད་དེ་ལས་ད་ནི་ད་གི་བན་དེ་ཟིག་དེ་ཡིན་ན་ཉམས་ལེན་འདི་ནང་ན་ཡོད་ཀྱི་དེ་བས་ཅིག་ཅིག་ཟིག་ད་གི་དགོས་ནི་མ་རེད་རེད། དེ་དེ་མོ་ཟིག་རེད་ནི་ད་གི་ད་ད་རེས་འདི་ཅིག་ད་གི་བཤད་དེ་ཁྱེད་རང་ང་ཅིག་གི་ད་གི་ཉམས་ལེན་ཟིག་ད་གི་ཡིན་ན། དེ་ཆ་ག་ད་གི་ད་རེས་ཕན་ཐོགས་ཆེ་རྒྱུ་རེད། ད་གི་ད་ང་ཅིག་གི་ས་ཆ་འདི་ལ་ད་གི་བསམ་བློ་བཏང་ནི་ཡིན་ན། སྤྱིར་ད་གི་དམ་པའི་ཆོས་ལ་ད་གི་ད་རེས་ད་གི་དེ་དད་པ་དང་ནི་དཀོན་མཆོག་གསུམ་ལ་དད་པ་ཡོད་ནི་ཏག་ཏག་རེད། ད་དེའི་སྒོས་སུ་ད་གི་ད་རེས་ད་བླ་མ་ཡིད་བཞིན་ནོར་བུ་ལ་ཐམས་ཅད་པོ་ནི་ཡང་སངས་རྒྱས་དངོས་གི་འདུ་ཤེས་ད་གི་འཇོག་ནི་ཏག་ཏག་ཡིན་རེད། མི་སྐྱ་ཕོ་མོ་འདྲ་ཟིག་ག་བསམ་བློ་བཏང་ནི་ཡིན་ན། དེ་མོ་ཟིག་རེད་རེད། ད་གི་དེ་དེ་ཡིན་ཟིག་གི་ནི་ད་གི་ད་རེས་རྣམ་པ་ཐམས་ཅད་པོ་ནི་ད་གི་ད་རེས་ད་གི་ན་བླ་མ་ཡིད་བཞིན་ནོར་བུ་ད་གི་བཞེངས་རྗེས་ཡི་ཁྱེར་འོང་ད་ནི་སྐུ་གདུང་བ་ད་གི་མཇལ་ཡོང་དུས་དེ་ད་གི་མྱི་ཁྲི་ཚོ་བརྒྱད་དུ་ཡོང་ནི་རེད། ད་གི་མྱི་ཁྲི་ལོ་བརྒྱད་ད་གི་ཁེར་རྩིས་ཉིས་རྩིས་གི་ད་གི་ཡོང་རེད། ད་གི་ད་མི་སྐྱ་ཕོ་མོ་འདི་ཆ་ག་ཧ་ལས་པ་ཟིག་ད་གི་དེའི་ཐ་ཚོད་དེ་ནི་ད་གི་ད་རེས་ད་ཆ་ག་ད་གི་གཅིག་ནས་ནི་ད་གི་དད་པ་ཟིག་གི་མ་གི་ད་གི་གཉིས་ནས་ནི་ད་གི་གདུང་སེམས་ཟིག་གི་མ་གི་ཧ་ལས་པ་ཟིག་ཡིན་ནི་རེད། ང་དེའི་ཐ་ཚོད་ན་ནི་ད་གི་སྐུ་གདུང་གི་ད་གི་ཟུར་དེ་ན་ད་གི་ཉི་མ། དེའི་ཚེ་དེ་ད་གི་ཉི་མ་10་ཐམ་པ་ཡིན་ནི་རེད། འོ་ཁ་སེ་ད་གི་དེ་ན་ཡོད་ད་གི་ར། ཆི་བསམ་མ་བརྫིས་ན་ད་གི་མི་སྐྱ་ཕོ་མོ་འདི་ཆ་ག་ཚོ་ད་གི་འདི་མོ་ད་གི་ད་རེས་ད་གི་ད་བླ་མ་ཡིད་བཞིན་ནོར་བུ་དད་པ་རེད། གདུང་བ་འདི་མོ་ཟིག་ཡོད་ཚིག་གི་ནི་ད་གི་ཧ་འདི་མོ་ཟིག་རེད་ནི་ད་གི་ད་ཅིག་གི་ཅིག་ཧན་ཆུ་ཆུ་གི་ཕྱོགས་ནས་ཅུང་ཟིག་ཅིག་གི་ཅིག་ཟིག་ད་གི་ཕན་ཐོགས་ཨེ་ཡོང་ཨེ་ཡོང་ལྟ་དགོས་བསམ་གི་ད་གི་ད་རེས་བསམ་པ་འདི་མོ་ཟིག་ཚོ་ད་གི་ད་རེས་སྐྱེ་ད་གི་ད་སྐྱེ་སྐྱིད་པོ་བྱེད་ན་ད་ནམ་ཡིན་ན་ད་ནི་ད་ཡིན་འགྲོ་མིན་འགྲོ་མང་ཚོགས་ད་གི་ཆོས་སྒོ་ནས་ད་གི་ཕན་པ་ད་གི་སྒྲུབ་ལས་དགོས། ད་ནི་ད་གི་ད་ལྷག་པར་དུ་ནི་ད་གི་ཆ་ག་ཅིག་ད་གི་དད་པ་ཡོད་ལུགས་ད་ནི་ད་གི་ཅིག་གདུང་བ་ཡོད་ལུགས་དེའི་སྟོབས་ཀྱིས་འཛིན་ཡིན་ད་གི་ད་རེས་རེད། དེ་མོ་རེད་ནི་དེ་དེ་ན་ད་གི་ད་རེས་གི་གནས་སྐབས་ན་འདྲ་ཟིག་དེ་ན་ང་ཞིག་གི་ནི་ད་གི་བླ་མ་ཡིད་བཞིན་ནོར་བུའི་གསུང་དེ་ཉམས་ལེན་ཟིག་ཡིས་ད་གི་རང་འདི་སློབ་སྦྱོང་ཟིག་ཡིན་ཟིག་ཉན་མར་ཉམས་ལེན་ཉེར་དགོས་འདྲེ་ནི། དེ་ལྟར་རིགས་ཟིག་ཡིན་ད་ནི་འདི་གི་འདི་ཧ་ལས་པ་གི་ནི་ད་གི་ཆོས་བྱིན་རླབས་ཅན་ཟིག་ཡིན་ནི་རེད། ཨ་བདེན་མི་བདེན་ཁྱེད་ཅག་གིས་བལྟས་ད་ཉམས་སུ་ལོངས་ད་གོ་རྒྱུ་ཡོད་ནི་རེད། ཅང་ཉམས་སུ་མ་བླངས་བས་གོ་རྒྱུ་ཡོད་ནི་མ་རེད། ང་ཅག་གི་དཔེར་ན་ཟ་མ་ཟིག་དེ་ཡིན་ན་ད་ནི་ཅིག་གི་འདི་ཞིམ་པོ་ཨ་ཙི་ཟིག་ཡིན་ཐུན་མོང་ཟིག་ཡིན་ཟེར་ནི་ཡིན་ན་ད་ད་གི་དེ་ཟོས་ན་ཨ་ཞིམ་མི་ཞིམ་གོ་ནི་རེད། ནི་མ་ཟོས་ཟིག་གི་ཅང་གི་ཞིམ་མི་ཞིམ་གོ་རྒྱུ་མེད། དེ་ཡ་བ་འདྲ་བོ་རེད་རེད། དེ་ལྟར་རིགས་རེད་ནི་ད་གི་ད་རེས་ཆ་གི་ཡ་ཧ་ཟིག་ད་གི་ཉོན། འོ་ཡ། ད་འདི་དུས་གསུམ་རྒྱལ་བའི་བཀའ་ཕྱོགས་གཅིག་ཏུ་བསྡུས་པ་ཟེར་ད་ནི་ད་གི་ད་རེས་ད་འདས་པའི་སངས་རྒྱས་ད་ལྟ་གི་སངས་རྒྱས་མ་འོངས་པ་གི་སངས་རྒྱས་མདོར་ན་དུས་གསུམ་གི་རྒྱལ་བ་ཐམས་ཅད་པོ་ནི་ད་གི་སངས་རྒྱས་ཀྱི་བཀའ་ཆ་ག་ད་ཕྱོགས་གཅིག་བསྡུས་ཆ་ག་ལོག་ལོག་གཅིག་ཡིན་ད་ནོ་དེ་རེད། ད་གི་ཕྱོགས་གཅིག་ཏུ་བསྡུས་པ། འཇམ་དཔལ་གཞོན་ནུ་དགྱེས་པའི་བཤད་སྒྲུབ་ཟེར་ད་ནི་ད་གི་ད་འདི། རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ནི་ད་རེས་ད་གི་ཕྱོགས་གཅིག་ཏུ་ད་གི་བསྡུས་ནི་རེད། འདི་སུས་སུ་རུ་བསྡུས་བཏང་ནི་རེད་ཟེར་ན་ར། དུས་གསུམ་གྱི་རྒྱལ་བ་རྣམས་ཀྱི་ད་གི་གསུང་སོ་དེ་རིགས་སུ་རུ་ཅིག་ལོག་ལོག་གཅིག་ཡིན་སྟོན་སྟོན་ཟིག་ཡོད། ད་ད་དེ་སུས་ད་གི་ཕྱོགས་གཅིག་ག་བསྡུས་བཏང་ནི་རེད་ཟེར་ན་འདི་རྗེ་བཙུན་འཇམ་པའི་དབྱངས་ཀྱིས་ད་གི་ཕྱོགས་གཅིག་ག་ད་གི་བསྡུས་ནི་རེད་ཟེར་རེད་རེད། དེ་ལྟ་ཡིན་ཟིག་གི་ནི་ད་གི་ད་རེས་ད་དེའི་ད་གི་ད་འཇམ་དཔལ་དགྱེས་པའི་བཞད་སྒྲ་ཟེར་འདྲེ་ནི་ད་གི་འཕགས་པ་འཇམ་དཔལ་དབྱངས་ད་གི་ད་རེས་ད་དགྱེས་པའི་བཞད་སྒྲ་སྒྲོག་ས་དེ་མོ་གི་ནི་ད་གི་ཆོས་བྱིན་རླབས་ཅན་ཟིག་ཡིན་འདྲེ་ནི་ད་གི་དེ་ཞེས་བྱ་བ་བཞུགས་སོ་ཟེར། ད་འདི་ལ་ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་དོན་ཟེར་གསུམ་ཡོད་རེད། ད་གི་དེའི་ནང་ནས་དང་པོ་དེ་རེད། དང་པོ་དེ་ད་རེས་ད་གི་མཚན་དོན་དུ་ད་རེས་གོང་ལ་བཤད་ཀྱི་འོ་དེ་རེད། དང་པོ་མཚན་དོན་རེད། ད་གི་གཉིས་པ་མཆོད་བརྗོད་རེད་རེད། ད་མཆོད་བརྗོད་དྲན་འདི་ཞིག་གི་སྐོར་དུ་ད་ང་ཞིག་གི་སྐོར་ཙམ་མོ་ཟིག་མདོར་བསྡུས་རེ་བཤད། ད་གི་དེ་ཡིན་ན། རང་སེམས་སྐྱེ་མེད་འོད་གསལ་འདི། ངེས་དོན་འཇམ་དཔལ་དཔའ་བོ་སྟེ། ཡེ་ནས་འདུ་འབྲལ་མེད་པར་གནས། རང་ངོ་ཤེས་པས་ཕྱག་འཚལ་ལོ་ཟེར་དུས་ད་གི་ད། རྗེ་བཙུན་འཇམ་དཔལ་དབྱངས་ཟེར་གྱི་དེ་ང་ཅག་གི་ད་གི་དཔེར་ན་མི་སྐྱ་ཕོ་མོ་འདྲ་ཟིག་ཡིན་ན་ད་གི་ད་ཐང་ཁ་གི་ངོ་ན་ཡོད་ནི་ད་གི་ད་རེས་ད་གི་སྐུ་མདོག་སེར་བོ་ད་གི་ད་རེས་ཕྱག་གཡས་པའི་ནང་ན་རལ་གྲི་བསྣམས་མ་ཕྱར་བ་ནང་གཡོན་པའི་ནང་པོ་ཏི་བཟུང་ནི་ཅན་པོ་ད་གི་ད་དེ་ཆ་གི་ངོས་འཛིན་ནི་རེད། ད་གི་ད་རེས་དེ་རྗེ་བཙུན་འཇམ་དཔལ་དབྱངས་རེད། ད་ནི་ད་གི་ད་རྗེ་བཙུན་འཇམ་དཔལ་དབྱངས་ངོ་མ་བོ་དེ་གང་རེད་ཟེར་ནས་ན་ངོ་མ་བོ་དེ་རང་གི་སེམས་དེ་ནི་ད་གི་རྗེ་བཙུན་འཇམ་དཔལ་དབྱངས་ད་གི་སེམས་ཀྱི་གནས་ལུགས་ཟེར་གྱི་ཡོད་རེད། ད་འདི་ཞིག་གི་ཐོག་ནས་རྒྱ་ཆེན་པོ་ཟིག་བཤད་དེ་ཁོང་ཅང་ད་རུང་ཅང་དྲག་གི་རྗེས་མ་ག་ལེ་ག་ལེ་གོ་རེད། ད་གི་མང་བོ་བཤད་མི་དགོས། མདོར་ན་རང་གི་སེམས་ཀྱི་ངོ་བོ་དེ་རྗེ་བཙུན་འཇམ་དཔལ་དབྱངས་རེད། དེ་ལ་འདུ་འབྲལ་མེད་པ་ཟེར། རང་གི་སེམས་ད་ཡེ་ནས་འདུ་འབྲལ་མེད་པ་རང་གི་ད་རིག་ངོ་ཤེས་ད་གི་རང་གི་སེམས་ཀྱི་ངོ་ཤེས་སོང་ཟིག་གི་རྗེ་བཙུན་འཇམ་དཔལ་དབྱངས་དེ་ཡིན་ནི་རེད་ཅོ། མ་ཤེས་ཟིག་གི་ད་གི་ད་ང་ཞིག་གི་སེམས་འདོད་ཆགས་དང་ཞེ་སྡང་དང་གཏི་མུག་དེ་ཡིན་ནི་རེད། ཤེས་སོང་ཟིག་གི་ད་གི་ད་རེས་ད་རང་གི་སེམས་ངོ་ཤེས་དུས་སངས་རྒྱས་ཀྱི་ཡེ་ཤེས་རེད། ད་གི་སངས་རྒྱས་ཀྱི་ཡེ་ཤེས་ཡིན་ཟིག་གི་རྗེ་བཙུན་འཇམ་དཔལ་དབྱངས་རེད། ད་གི་ཕྱི་ཚོ་ན་རྗེ་བཙུན་འཇམ་དཔལ་དབྱངས་ད་རེས་སྐུ་མདོག་སེར་བོ་ཅན་ཟིག་འོ་ནི་ཅན་པོ་དེ། ཧ་ར་དཔེར་ན་ང་ཞིག་གི་མྱི་ཟིག་གི་ཡིན་ན་ཤེལ་སྒོའི་ནང་བལྟས་ནས་ན་ད་གི་ད་མྱིའི་ངོ་ཤེལ་སྒོའི་ནང་ཤར་ནི་ཁ་མ་འདྲ་བོ་རེད། ད་གི་དེ་རེད་ནི་མ་ད་གི་མྱིའི་ངོ་ངོ་མ་འདྲ་བོ་དེ་ད་གི་ད་རེས་ད་མྱི་ངོ་མ་བོ་ཤེལ་སྒོའི་ནང་ན་ཡོད་ཀྱི་དེ་མ་རེད། ད་གི་སི་ཟུར་ན་བལྟས་ཡོད་ནི་ཅན་པོ་ར། ད་ཅན་པོ་རང་གི་སེམས་ད་ནི་ད་གི་རང་གི་སེམས་ད་འཇམ་དཔལ་དབྱངས་ངོ་བོ་དེ་རེད་ཟེར། ཕྱག་འཚལ་ལོ། རང་ངོ་ཤེས་པས་ཕྱག་འཚལ་ལོ་གསུངས། ད་དེའི་ཐོག་ནས་མང་བོ་ཟིག་མི་དགོས་གི་ད་གི་ཉུང་ཙམ་ཞིག་རེད། ད་འདི་དང་པོ་དེ་མཆོད་བརྗོད་བྲིས། ད་གཉིས་པ་དེ་ རྩོམ་པར་དམ་བཅའ་བ་ཟེར་རེད། དེ་ནི། དད་པའི་ཆུ་སྐྱེས་གསར་བ་ཉིད། འཇམ་པའི་དབྱངས་ཉི་མར་མངོན་ཕྱོགས་པས་ཟེར་ད་ནི་ད་རྗེ་བཙུན་འཇམ་པའི་དབྱངས་ལ་དེ་གི་དད་པའི་དེ་གི་སེམས། དད་པ་དེ་ནི་དེ་གི་རྗེ་བཙུན་འཇམ་པའི་དབྱངས་ལ་སེམས་ཀྱི་དད་པའི་སེམས་དེ་ནི་དེ་གི་རྗེ་བཙུན་འཇམ་པའི་དབྱངས་ལ་མངོན་དུ་ཕྱོགས་ཁྱེར་འོང་ཟེར། མདོར་ན་རྗེ་བཙུན་འཇམ་པའི་དབྱངས་ལ་ནི་དེ་གི་དད་པ་རྩེ་གཅིག་ཏུ་བཞག་ནས་ཟེར་གྱི་པོ་རེད་དེ་གི་ར། དུ་ཕྱོགས་པས་ལེགས་བཤད་སྦྲང་རྩིའི་དེ་བཅུད་བཟང་འདི་ཟེར་ད་ནི་དེ་གི་ད་ལེགས་པར་བཤད་པ་ད་འདི་ན་བཤད་རྒྱུ་གི་དེ་གི་ད་རེས་དེ་གི་ཆོས་འདི་གསུངས་ཏེ་དེ་གི་འདི་དེ་གི་ད། ཐར་འདོད་གང་དག་གསོས་སུ་བསྐྲུན་ཟེར་ད་ནི་དེ་གི་ཐར་བ་འདོད་པའི་དེ་གི་ད་དེ་གི་གང་ཟག་རྣམས་ལ་ནི་དེ་གི་དེ་ཆ་ག་དེ་གི་ཐར་བ་འདོད་པའི་དེ་གི་དད་ལྡན་གི་ནི་དེ་གི་ད་སེར་སྐྱ་མང་ཚོགས་ལ་དེ་གི་ད་རེས་ད་འདི་སྐབས་གི་ནི་རྗེ་བཙུན་འཇམ་པའི་དབྱངས་གི་ནི་དེ་གི་ཆོས་ཟབ་མོ་ཧ་ལས་པ་གི་ཟབ་མོ་གི་ཆོས་ཟབ་མོ་ཟིག་ཡིན་རེད། དེ་གི་འདི་ཀྱག་ཀྱག་གི་ནི་དེ་གི་བློ་འཛིན་དགོས་ན་དེ་གི་འཛིན་བདེ་མོ། ཉམས་སུ་ལེན་དགོས་ན་ལེན་བདེ་མོ། དེ་མོ་ཆོས་ཟིག་ཡིན་རེད་ནི་དེ་གི་འདི་ཆོས་གཞན་ཟིག་ད་ཞིག་གི་མི་འདྲ་ནི་ཆོས་དེ་མོ་ཟིག་རེད་རེད། དེ་དེ་གི་ད་རེས་ཆ་གི་དེ་རིགས་ཀྱི་དེ་གི་དེ་འདི། དེ་རིགས་ཀྱི་གོ་བ་ལེན་དགོས་རེད། དེ་གི་དེ་གསོས་སུ་བསྐྲུན་ཟེར་རེད། དེ་མིང་རྩོམ་པར་དམ་བཅའ་བ་ཟིག་ད་འདི་ནི་མ་ར་ཉན་པར་བསྐུལ་བ། འདི་ནི་མ་ར་དེ་གི་ད་རེས་འདི་ཐོས་བསམ་སྒོམ་གསུམ་གི་ཉམས་སུ་ལེན་པར་བསྐུལ་བ་ཟེར་རེད། དེ་གི་ད་འདི་མཚམས་ནི་མ་ར་ཆི་གསུངས་རེད་ཟེར་ནི་ན་བླ་མ་ཡིད་བཞིན་ནོར་བུ་ཁོང་རིགས་སྐད་ད་ནི་དེ་གི་འདི་ཀྱག་ཀྱག་གི་དེ་གི་ཆོས་ཟབ་མོ་ཟིག་ཡིན་ནི་རེད། ཆོས་ཟབ་མོ་ཟིག་ཡིན་ནི་དེ་གི་དེའི་ཕྱིར་ན་ནི་དེ་གི་འདི་ལ་ཐོས་པ་དང་བསམ་པ་དང་སྒོམ་པ་གསུམ་པོ་གི་ཐོག་ནས་ནི་དེ་གི་ཉམས་ལེན་ཡེད་དགོས་གསུངས་རེད། ནི་དེ་གི་དེ་ལ་འདི་ཇོ་སེར་ཟིག་དེ་ན་ཐོས་བསམ་སྒོམ་གསུམ་དེ་གི་རྒྱ་ཆེན་པོ་ཟིག་ཡིན། མང་ཚོགས་ཟིག་དེ་ན་དེ་གི་དེ་མོ་རྒྱ་ཆེན་པོ་ཟིག་མེད་ན་ད་ནི་དེ་གི་ད་ཐོས་བསམ་སྒོམ་གསུམ་གི་སྒོ་ནས་འདི་ཉམས་ལེན་དེ་གི་ཡེད་དགོས་རེད། ནི་དེ་གི་ད་འདི་མན་ཆད་ནི་དེ་གི་བཤད་རེད། ཐོས་བསམ་སྒོམ་གསུམ་གི་དེ་གི་ཉམས་ལེན་དགོས་ན་དང་པོ་སྒོམ་པའི་སྒོ་ནས་ཉམས་ལེན་ཡེད་དགོས་གསུངས་ཀྱི་རེད། དང་པོ་འདི། དུས་གསུམ་རྒྱལ་བ་ཐམས་ཅད་ཀྱི། ཟབ་དང་རྒྱ་ཆེའི་ཆོས་ཚུལ་ཀུན། བསམ་སྤྱོད་བཟང་པོ་གཉིས་སུ་འདུ། ཉམས་སུ་ལོངས་ཤིག་སྐལ་ལྡན་རྣམས་གསུངས་ནས་དེ་གི་ད་རེས་ད་འདི་དེ་ལུས་མདོར་བསྡུས་པའི་སྒོ་ནས་དེ་གི་སྒོམ་པའི་སྒོ་ནས་ཉམས་སུ་ལེན་ཚུལ་བཤད་རེད། དེ་གི་ད་སྒོམ་དགོས་གསུངས་རེད་རེད། ད་འདིའི་ནང་དུ་ན་དེ་གི་བཤད་རྒྱུ་བོ་དེ་ཆི་ཟིག་བཤད་དེ་རེད་ཟེར་ནས་ན་དེ་གི་དེ་མོ་ཟིག་ཆི་ཟིག་བཤད་ག་གི་ཟེར་ནས་ན། དུས་གསུམ་རྒྱལ་བ་ཐམས་ཅད་ཀྱི་དེ་གི་ཟབ་མོ་དང་རྒྱ་ཆེན་པོ་དེ་གི་ཆོས་ཁ་ཚང་བ་སར་བསྡུས་བཞག་ནས་ན་གཉིས་ཀྱི་ནང་དུ་ནི་རེད་གསུངས་རེད། དེ་གི་ཀྱག་ཀྱག་གི་ཟབ་མོ་ཟིག་གསུངས་བཞག་རེད། གཉིས་ཀྱི་ནང་དུ་གསུངས། གཉིས་པོ་གང་རེད་ཟེར་ན་དེ་གི་གཅིག་ཏུ་བསམ་པ་བཟང་བོ་རེད་གསུངས་རེད་རེད། དེ་གི་གཅིག་ཏུ་སྤྱོད་པ་བཟང་བོ་རེད་གསུངས་རེད། ད་དེ་གཉིས་ཀ་བས་ཅང་ནི་མ་རེད་གསུངས་རེད། དེ་གི་རེད། ད་ཅིག་བསམ་པ་བཟང་བོ་སྤྱོད་པ་བཟང་བོ་དེ་ཚོ་ཙམ་མ་ཅིག་ཟིག་དེ་མིན་ནི་རེད། དེ་གི་དེ་ཚོ་བྱུང་ན་དེ་གི་ཨ་ཚ་ད། དུས་གསུམ་རྒྱལ་བ་གི་དེ་གི་གསུང་ནས་དེ་གི་ཆོས་ཐམས་ཅད་པོ་ཚོ་དེ་ཚོའི་ནང་བྱུང་འདུག་ཟེར་ན་དེ་གི་ད་འདི་ནི་རེད། འདི་ལ་འགབ་ནས་བཤད་ཀྱང་རེད། དེ་གི་བསམ་པ་དང་སྤྱོད་པ་བཟང་བོ་གཉིས་ཀ་རེད། བསམ་པ་བཟང་བོ་ཡེད་དགོས་རེད། སྤྱོད་པ་བཟང་བོ་ཡེད་དགོས་རེད་ཟེར་རེད། དེ་གི་ཆ་གི་དེ་གི་སེམས་གི་བཟང་བོ་རེད། གཉིས་སུ་འདི་ནི་རེད་ཟེར། དེ་བལྟས་ན་དེ་གི་ད་ཉམས་སུ་ལོངས་འདི་སྒོམ་པའི་སྒོ་ནས་ཉམས་སུ་ལོངས། དེ་གི་ད་བསམ་པ་བཟང་བོ་སྒོམ་དགོས་རེད། དེ་གི་སྤྱོད་པ་བཟང་བོ་སྒོམ་གྱི་རྐྱང་བ་ཟིག་མ་ལག་ལེན་ན་དེ་གི་འདེབས་དགོས་རེད། དེ་ཡིན་ན། ད་ནི་གཙོ་བོ་དེ་དེ་གི་ད་རེས་བསམ་པ་བཟང་བོ་དེ་གི་ཡོད་དེ་སྒོམ་དགོས་རེད། ནི་མི་དེ་མ་སྒོམ་ཟིག་གི་སྤྱོད་པ་བཟང་བོ་ཡོང་ཁ་ཉན་ནི་མ་རེད། ད་གལ་ཏེ་ཅིག་སྤྱོད་པ་བཟང་བོ་ཟིག་ཡེད་ཁ་ཡིན་ན་ད་ནི་དེ་བཅོས་མ་ད་ནི་རྫུན་མ་གི་ལོག་འགྱོ་རེད། ནི་དེ་གི་དེའི་ཕྱིར་ན་ནི་ཐོག་མར་སྒོམ་དགོས་རེད། ནི་བསམ་པ་བཟང་བོ་དེ་སྒོམ་དགོས་གསུངས་རེད། ད་སྒོམ་དགོས་ལུགས་སྒོམ་ལུགས་དེ་འོག་ནས་མར་བཤད་ཀྱང་རེད། ནི་ཆ་གི་འདི་སེམས་མ་ཡག་ཧ་བཟུང་དེ་གི་གོ་བ་དེ་གི་ཆེ་གི་དེ་གི་ལོ་ཉུང་ཆེ་གི་ཡིན་ན་དེ་གི་འདི་ལོ་ཉུང་དེ་གི་དེ་འདི་ཆེ་གི་མི་སྐྱ་ཕོ་མོ་ནང་ནས་ཡི་གེ་ཤེས་ནོ་ནི་ར་ཆེ་གི་དེ་གི་ཡི་གེ་ཤེས་ཆེ་གི་འདི་མ་བློ་ལོང་བཞུགས་དེ་གི་རེད། ལོ་ཉུང་ཆེ་གི་ཁི་ཆི་ཟིག་ཡོད་མར་ཆ་ད་བློ་ལོང་ལོ་ལོན་ཆེ་གི་འདི་ལོ་ལོན་དོ་ན་ཆེ་གི་འདི་བློ་ལོང་བཞུགས་རེད། མིན་ན་དེ་གི་ནམ་རྒྱུན་ཡིན་ན་དེ་གི་ད་རེད། དེ་ཁ་ཐུན་ཡིན་ན་དེ་གི་བཟང་ནི་རེད། དེ་གི་དེ་མོ་རེད། ནི་དེ་གི་དེ་ན་དང་པོ་ནི་ཆི་ཟིག་རེད་ཟེར་ན། བསམ་སྤྱོད་བཟང་པོ་གཉིས་སུ་འདུ། གཅིག་ནི་བསམ་པ་བཟང་བོ་དང་གཉིས་ནི་སྤྱོད་པ་བཟང་བོ། དེ་གི་ད་འདི་གཉིས་ཀ་དེ་གི་འདི་ནང་ལ་དེ་གི་འདི་ནི་རེད་ཟེར་འདྲི་རེད། དེ་མོ་ཟེར་འདྲི་དེ་དེ་ན་དེ་གི་དེ་ཉམས་སུ་ལོངས་སོང་རེད། ད་རེས་ཟེར་ནོ་སྤྱོད་པ་བཟང་བོ་ཞིག་གི་ལག་ལེན་ན་འདེབས་དགོས་རེད། ད་གཙོ་བོ་དེ་སྒོམ་རྒྱུ་བོ་དེ་བསམ་པ་བཟང་བོ་དེ་མ་སྒོམ་ཟིག་གི་དེ་དེ་གི་ད་རེས་བསམ་པ་བཟང་བོ་སྒོམ་རྒྱུ་བོ་དེ་གཙོ་བོ་རེད། ནི་མི་བསམ་པ་བཟང་བོ་མ་སྒོམ་ཟིག་གི་དེ་གི་སྤྱོད་པ་ཐམས་ཅད་ནི་ན་དེ་གི་ད་ཅིག་སོ་འདི་དོན་དང་ལྡན་པ་ཟིག་ཡོང་ནི་མ་རེད། ནི་དེ་གི་དེའི་ཕྱིར་ན་དེ་གི་ད་འདི་དེ་གི་ཉམས་སུ་ལོངས་ཤིག་སྐལ་ལྡན་རྣམས་ཟེར་ཡི་ད་ནི་དེ་གི་དེ་དང་པོ་ཐུབ་སྒོམ་པའི་སྒོ་ནས་ཉམས་སུ་ལེན་དགོས་གསུངས་ཀྱི་པོ་རེད་རེད། ད་གཉིས་པ་དེ་དེ་གི་ད་རེས་བསམ་པའི་སྒོ་ནས་དེ་གི་ཉམས་སུ་ལེན་དགོས་གསུངས་ཀྱི་པོ་དེ་གི་དེ་རེད། བསམ་པའི་སྒོ་ནས་ཉམས་སུ་ལོངས་གསུངས་ནས་སྐུལ་མ་མཛད་ནི་རེད། ད་ཟུར་ཙམ་ནུས་པའི་གོ་བ་དང་འདི་དགོས་པ་བསྟན་པའི་སྒོ་ནས་ དེ་གི་ད་རེས་དེ་བསམ་པའི་ཉམས་སུ་ལེན་ཚུལ་བཤད་དུས་དེ་གི་ད་རེས་གི་དེ་ལུས་མདོར་བསྟན་པའི་ད་དེ་ཚོ་སྐོར་དུ་དཔེ་ཆ་ཡང་ན་དེ་མོ་དགོས་ནི་མིན། ད་དེ་མང་ཚོགས་པ་ཅང་དེ་བྱ་མི་དགོས་གི་དྲག་གི། དེ་ཡིན་ན་དེ་གི་འདི་དགོས་པ་བསྟན་པའི་སྒོ་ནས་དེ་གི་བསམ་པའི་ཉམས་སུ་ལེན་ཚུལ་བཤད་དུས་ད་རེས་དེ་ལུས་མདོར་བསྟན་པའི་སྒོ་ནས་དེ་གི་སྒོམ་པའི་ཉམས་སུ་ལེན་ཚུལ་བཤད་དུས་རེད། ད་འདི་དགོས་པ་ཆི་ཟིག་ཡོད་ནི་རེད་ཟེར་ནི་ཡིན་ན་ཟེར་དུས་དེ་གི་ཟུར་ཙམ་ནུས་པའི་གོ་བ་དང་ཟེར། ཟུར་ཙམ་ནུས་པའི་གོ་བ་ཟེར་རྒྱུ་དེ་དབང་པོ་རྣོན་པོ་ལྕགས་ཀྱི་གི་རི་ཁ་རྣོན་པོ་ཅན་ཁ་ཤས་ཟིག་བརྫིས་བཞག་ན་གོ་འགྱོ་ནི་ཅན་པོ། མང་ཟིག་རྩ་བ་ནས་བཤད་གི་འདུག་མི་དགོས་ནི་ཅན་པོ། དེ་གི་ཟུར་ཙམ་ཟིག་དེ་གི་བཤད་ལྟར་ན་གོ་འགྱོ་ནི་ཅན་པོ་དེ་ཟེར་དུས་དེ་དང་ཟེར་དུས། དེ་འཕྲོ་དེ་ནི་དེ་དབང་རྟུལ་དང་པོ་ལས་ཅན་ལ་ཟེར། ཡང་ལ་ལ་ཟིག་ཏུ་དེ་གི་ད་རེས་གཅིག་ནས་དེ་གི་ད་རི་ཁ་རྡུལ་ཤོ། འོ་ད་ནི་གཉིས་ནས་ནི་དེ་གི་ད་སྔ་དེ་གི་ཆོས་འདི་མོ་གོ་མ་མྱོང་ནི་ལས་དང་པོ་བ་ཡིན། དེ་གི་དེ་ཅན་པོ་རེད། དེ་གི་ད་དེ་ཅིག་ངན་ན་བོ་རེད། ད་རེས་སྐྱེ་བོ་དེ་ནི་བཟང་བོ་རེད་ར། ད་དེ་བཟང་ངན་གཉིས་ཀ་གང་ཅན་པོ་ཡིན་ན་ཡང་སོང་རེད། དེ་གི་རེད། དེ་གི་ད་དེ་ཡིན་ན་གང་ཅན་པོ་ཡིན་ན་ཡང་ཟེར། དེ་གི་ད་འདི་ལས་ཉུང་ན་དེ་ཡིན་ན། འདི་ལས་ཉུང་ན་དོན་མི་འགྲུབ་གསུངས་རེད། དེ་གི་ད་བཟང་ངན་གཉིས་ཀ་གང་ཅན་པོ་ཡིན་ན་ད་ནི་དེ་གི་ད་འདི་ལས་ཉུང་ན་དོན་མི་འགྲུབ་ཟེར་དུས་དེ་ནི་དེ་གི་ད་འདི་དབང་པོ་དེ་དཔེར་ན་ནི་དེ་གི་ད་འདི་རྟུལ་བོ་ཟིག་དེ་ཡིན་ན་ད་ནི་དེ་གི་ད་འདིའི་ནང་ན་བཤད་རྒྱུ་དེ་ཙམ་ཟིག་ཡིན་གཅིག་མིན་གཅིག་ཤེས་དགོས་འདྲ་ནི་མིན། དེ་བས་ད་རུང་ཉུང་སོང་ཟིག་གི་དེ་འཕྲོ་དེ་དེ་གི་ད་ང་ཞིག་གི་དོན་མི་འགྲུབ་ཟེར། དོན་འདི་ཆི་ཟིག་རེད་ཟེར་ན་དོན་ད་ཐར་པ་སྒྲུབ་རྒྱུ། ཐམས་ཅད་མཁྱེན་པ་ཐོབ་རྒྱུ། གནས་སྐབས་ཀྱི་དེ་གི་ད་རེས་བདེ་བ། མཐར་ཐུག་གི་དེ་གི་ད་རེས་ཐར་པ་ཕན་པ་དང་བདེ་བ་དེ་སྒྲུབ་རྒྱུ་རེད་ནི། དེ་གི་ད་འདི་ལས་ཉུང་སོང་ན་ད་དེ་གི་ད་དབང་པོ་རྣོན་པོ་ཡིན་ན་འདྲ་གི། དེ་གི་དབང་པོ་རྟུལ་བོ་ད་རྣམ་པའི་དེ་གི་ཅིག་གོ་ནི་ཟིག་ཡིན་ན་མི་གོ་ནི་ཟིག་དེ་ཡིན་ན་ད་དེ་བས་ཉུང་སོང་ན་དོན་འགྲུབ་ནི་མ་རེད་གསུངས་རེད་རེད། རྒྱ་ཆེར་ནུས་ཀྱང་དགོས་པ་ཆུང་ཟེར། ད་འདི་བས་མང་ཟིག་ལ་རྩིས་བྱ་དགོས་ད་ན་ད་ནི་དེ་གི་ཡང་དེ་གི་ད་རེས་དབང་པོ་རྣོན་པོ་ཟིག་ད་བཤད་ན་རྒྱ་ཆེར་བཤད་དགོས་ནི་མ་རེད། དེ་གི་དེ་དགོས་དོན་མ་གི། ད་ནི་དེ་གི་ད་མི་གོ་ནི་ཟིག་དེ་ཡིན་ན་ད་ནི་དེ་གི་ད་ཡང་འདི་བས་མང་ཟིག་བྱ་དགོས་ད་དེ་ཡང་དེ་བས་ཅི་མི་གོ་གི་ལོག་འགྱོ་རེད་ར། མི་གོ་ནི་ཟིག་ག་དེ་གི་མང་ཟིག་དེ་བྱ་དགོས་ད་ན་དེ་བས་ཀྱང་ནི་དེ་གི་ཅི་མི་གོ་བ་རེད་འགྱོ་དུས་དེ་དེ་ཡང་དེ་གི་ཕན་པ་ཡོད་ནི་མ་རེད་ནི། དེ་ཡིན་ན་ད་འདིའི་ནང་ན་བཤད་ཀྱི་དེ་བས་མང་མི་དགོས། དེ་བས་ཉུང་མི་དགོས། མདོར་ན་དེ་གི་མདོར་གཅིག་དེ་གི་རི་ཁ་ཕྲ་མོ་ཟུར་ཙམ་ཟིག་བཤད་ནི་ཟིག་གོ་འགྱོ་ནི་ཟིག་དེ་ཡིན་ན་འདྲ། དེ་འདྲ་བ་ཟིག་གི་ནི་དེ་གི་ད་རེས་ད་ཅང་དེ་གི་མི་གོ་ནི་དེ་མོ་ནི་དབང་པོ་རྟུལ་བོ་ཟིག་དེ་ཡིན་ན་འདྲ། གང་ཅན་པོ་ཡིན་ན་ད་འདིའི་ནང་ན་བཤད་ཀྱི་འདི་ཙམ་ཟིག་གི་དེ་གི་འགྲིག་ཡིན་ད་སྐྱོན་འདྲི། དེ་བས་ཡང་ན་མང་དགོས་ནི་མ་རེད། མང་ན་ཉུང་དགོས་ནི་མ་རེད་ཟེར། དེ་ལྟས་ན་དེ་གི་རང་གི་ཚེ་རབས་ཉམས་ལེན་དེ་དེ་གི་སྙིང་གྲོགས་རྣམས་ལ་སྙིང་གཏམ་སོང་སྟེ། དེ་གི་ད་བླ་མ་ཡིད་བཞིན་ནོར་བུ་ཁོང་གི་གསུང་ནས་ན་དེ་གི་ད་འདི་ཁོང་གི་དེ་འཕྲོ་དེ་གི་ཚེ་འདིའི་གཅིག་ཏུ་ཙམ་མ་ཚད་པ་དེ་གི་ད་རེས་ད་སྐྱེ་བ་ཚེ་རབས་ཐམས་ཅད་དུ་དེ་གི་ཉམས་སུ་ལེན་རྒྱུ་ལ་འདི་བས་ཀྱང་མི་སོང་སྟེ། དེ་གི་འདིའི་ནང་ན་བཤད་ཀྱི་འདི་ཉམས་སུ་ལེན་གི་ཡོད་སོང་སྟེ། དེ་གི་རེད། འདི་ཡིན་ནི་དེ་གི་འདིའི་དེ་འཕྲོ་དེ་གི་ད་རེས་ད་ཉམས་ལེན་དུ་ནི། སྙིང་གྲོགས་རྣམས་ལ་སོང་ནས་དེ་གི་ད་རེས་ད་དད་ལྡན་གྱི་དེ་གི་མི་སྐྱ་ཕོ་མོ་སེར་སྐྱ་ཐམས་ཅད་པོ་ལ་སྙིང་གྲོགས་རྣམས་ལ་ད་སྙིང་གཏམ་གྱི་དེ་གི་ཚུལ་དུ་ནི་དེ་གི་དེ་འདི་ན་དེ་གི་བཤད་ནས་ཡིན་གསུངས་རེད་རེད། དེ་གི་གདམས་ངག་ཡོངས་ཀྱི་བཅུད་ཕུལ་ཡིན་ཟེར་ཡི་ད་ནི་ད་འདིའི་ནང་ན་བཤད་ཡོད་ཀྱི་འདི་དེ་གི་གདམས་ངག་ཁ་ཚང་གི་ནང་གི་ནི་དེ་གི་ད་ཅིག་དེ་གི་བཅུད་ངོ་མ་བོ་དེ་འདི་ཡིན་ཟེར་རེད། དེ་གི་ང་ཆེ་གེ་ཅིག་དེ་གི་ཡིན་ན་མིན་ན་ལ་ལ་དེ་ཁོ་གདམས་ངག་ཟིག་དེ་གི་ད་རེས་ཤོད་ད་ཟེར་ཁྱེར་འོང་དེ་མོ་ཟེར་ནི་དེ་རིགས་ཡོད་གི་ཡིན་ན་ད་ནི་དེ་གི་ད་ངོ་མའི་གདམས་ངག་ཟིག་དགོས་ན། ད་འདིའི་ནང་གི་ད་ག་དེ་བས་ཁ་ཁ་སུ་ཅིག་གཅིག་དགོས་འོང་ནི་མ་རེད། ད་ག་ཆ་གི་འདང་རྒྱོབ་ད་ད་ག་དེ་རིགས་རེད་རེད། ལགས་སོང་རེད། སྙིང་གི་དཀྱིལ་དུ་གཏུམ་ཞིག་ཨང་སོང་ནས་ད་ག་ད་འདི་དེ་མོ་གི་ནི་གལ་ཆེན་དོན་ཆེན་ཟིག་ཡིན་ནི། ད་ག་ད་འདི་ཅི་ཞིག་གི་ནི་ཡང་ནས་ཡང་དུ་ད་ག་བསམ་པའི་སྒོ་ནས་ཐོས་བསམ་སྒོམ་ཟིག་ཡིན་ན། ད་བསམ་པའི་སྒོ་ནས་ནི་ད་ག་ཡང་ནས་ཡང་དུ་བསམ་མེད་ད་ག་རང་གི་ད་ག་ད་རེས་སྙིང་གི་དཀྱིལ་དུ་དེ་སེམས་ཀྱི་དཀྱིལ་ད་ག་འཛིན་དགོས་སོང་རེད། རང་ནང་ན་ཞིག་ད་ག་གོ་ཡི་ད་ནི། ང་ཞིག་གི་མི་སྐྱ་ཕོ་མོ་ཁ་སྐད་ལ་དེ་གི་ད་ན་ཡེ་ཧྲི་ནང་གི་སོང་ཡོད་མི་ནང་གི་བོད་ཀྱི་དེ་མོ་ཟིག་མ་ཡིན་པར་ནི་དེ་གི་སེམས་མ་ཟིག་བཟུང་གི་ཁྱེར་འོང་ད་ནི་འདིའི་དོན་དེ་ནི་དེ་གི་ད་ཡང་ནས་ཡང་དུ་ཅིག་བསམ་མེད་དེ་གི་སེམས་མ་ཟིག་དེ་གི་བཟུང་སོང་རེད་རེད། དེ་གི་གཉིས་པ་རེད། དེ་གི་བསམ་པའི་སྒོ་ནས་ད་བསྐུལ་བ་ཟིག་གི་དེ་དེ་རེད། ད་གསུམ་པ་དེ་དེ་གི་ད་རེས་དེ་གི་ད་རེས་འདི་དཔེ་ཆ་བ་འདི་ཟིག་གི་ན་འདི་འཆད་པའི་གོ་རིམ་བསྟན་པའི་སྒོ་ནས། འོ་དེ་གི་འཆད་པའི་གོ་རིམ་བསྟན་པའི་དེ་གི་སྒོ་ནས། ད་རེས་འདི་གི་འདི་ཉན་པར་བསྐུལ་བ་རེད། དེ་གི་ཐོས་བསམ་སྒོམ་ཟེར་གསུམ་འོང་ནས་ད་དེའི་ནང་ནས་དེ་གི་འདི་ཐོས་པར་བསྐུལ་བ་རེད་རེད། དེ་གི་ཐོས་པར་བསྐུལ་བ་དེ་འཆད་པའི་གོ་རིམ་ཡིན་ཟིག་བཤད་རྒྱུ་རེད། དེ་གི་འཆད་པའི་གོ་རིམ་བསྟན་པའི་སྒོ་ནས་ཐོས་པར་བསྐུལ་བ་ཟེར། ཡང་མིན་ན་གསན་པར་བསྐུལ་བ་ཟེར་ན་ཆོག་གི། དེ་གི་ད་དེ་རེད། ད་འདི་ཉན་དགོས་གསུངས་ཀྱི་པོ་རེད། ད་ག་རེད། དེ་ན་དེ་ཆི་ཟིག་ཟེར་ནས་ན། དེ་ནས་དབང་པོའི་རིམ་པ་བཞིན་བསྡུས་འབྲིང་རྒྱས་པའི་ཚུལ་གྱིས་ནི་ད་ག་ད་དབང་པོའི་རིམ་པ་ད་རེས་གོང་ན་ད་ག་དབང་པོ་རྡུལ་ཤོ་ཅན་ཆ་གི་ད་ག་ད་ཅང་ཨ་ཙི་མི་གོ་ནི་ཅན་པོ། ད་ག་རི་ཁ་རྡུལ་ཤོ་རི་ཁ་བཟང་བོ་ཅན་ཆ་གི་ཁི་ཆི་ཟིག་གི་གོ་འགྱོ་ནི་ཅན་པོ་ད་རེད། དེ་ན་ད་དང་པོ་འདིའི་ནང་ན་ད་ག་བསྡུས་བསྡུས་ཡིས་བཤད་རྒྱུ་རེད། དེ་འཕྲོ་འབྲིང་ཟིག་ཡིས་བཤད་རྒྱུ་རེད། དེ་འཕྲོ་རྒྱས་པ་ཡིས་ད་ནི་དེ་རིགས་ད་ནི་དག་གསུམ་ཡིས་བཤད་རྒྱུ་རེད། འདི་དག་གོ་རིམ་གྱིས་བཤད་ན་སྨན་པར་འགྱུར། སྨན་ཟེར་ན་ཆ་ག་ཕན་ཐོགས་ནི་རེད་ཟེར་འདྲ་རེད། ཕན་པར་འགྱུར་བས་ན་དང་བོ་སེམས་ཀྱི་བསམ་པར་ཞིབ་ཟེར་ཡིས་ད་ནི་ད་འདི་ཐོས་བསམ་སྒོམ་གསུམ་གི་ནང་གི་ནི་དག་དེ་དག་ཐོས་པ་རེད་ནི་དག་དེ་རིགས་ཀྱིས་གསུངས་རེད། དག་ད་དེའི་ཡན་ཆོད་དུ་དེ་རེད། འདིའི་ནང་ན་ནི་དག་ཚིག་རྐང་དག་ཤོ་ལོ་ཀ་གསུམ་གི་སྒོ་ནས་རིམ་པ་བཞིན་དུ་ནི་དག་ད་འདི་ཀྱག་ཀྱིག་གི་ནི་དག་དེ་དག་གཞུང་འདི་བསྟན་བཅོས་འདི་མན་ངག་གལ་ཆེན་ཟིག་ཡིན་ནི་དག་འདི་ལ་ཆ་གི་སྒོམ་ཡང་དགོས། ཆ་གི་བསམ་མ་དགོས། བསམ་མི་སེམས་ཀྱི་སྐྱེ་འཛིན་དགོས། དག་ཉན་དགོས་གསུངས་དེར་གསུངས་པ་ག་འོ་དེ་རུ་ཅི་རེད། ད་དེའི་ཡན་ཆོད་དེ་ལ་དག་ཐོག་མར་དགེ་བ་ལྷ་གྱི་དོན་ཟེར་ཡི་ད་ནི་དེ་ཟེར་ནི་རེད། ད་འདི་ནས་མ་ར་དག་ད་གདམས་ངག་ངོ་མ་འོ་དེ་ད་འདི་ནས་མ་ར་བཤད་ཀྱང་རེད་ཡ། ད་འོ་ན་ང་ཞིག་གི་ད་རེས་གོང་ན་དག་ཉན་དགོས་ཟེར་འདྲ། དག་ཐོས་དགོས་ཟེར་འདྲ། བསམ་དགོས་ཟེར་འདྲ། དེ་ཡིན་ན་ད་གི་དེ་སྒོམ་དགོས་ཟེར་འདྲ། ད་དེ་ན་དག་སྒོམ་དགོས་རྒྱུ་བསམ་དགོས་རྒྱུ་གང་རེད་ཟེར་ན་རེད། ད་ཐོག་མར་འདི་རེད། དག་ཐོག་མར་དག་མདོར་བསྡུས་པའི་སྒོ་ནས་བཤད་རེད། དག་མདོར་བསྡུས་མདོར་བསྡུས་ཟིག་གི་སྒོ་ནས་བཤད་ནས་འདི་ཀྱག་ཀྱིག་གི་ནི་དག་དེ་སེམས་མ་འཛིན་བདེ་མོ་ཟིག་རེད་ནི། ཆ་གི་ཁྱེད་ཅག་གི་རབ་ན་འདི་དག་གཞུང་དུ་ཆ་ག་བློ་ལོང་གོ་བ། འོ་ཡ། དག་གལ་ཏེ་ཆ་ག་བློ་མ་ལོང་ན་འདི་ནང་གི་མ་ར་དག་ཆ་ཙིག་ཏུ་དག་བློ་ལོང་། ཆ་གི་དག་དེ་ཡིན་གཅིག་མིན་གཅིག་དག་འདི་དོ་སྣང་ཟིག་ཅིག་ད་ནི་འདི་ད་དེ་ཆོས་དེ་དཔེར་ན་ང་ཆ་ག་འདྲ་ཟིག་དེ་ན་ད་ནི་དག་ད། ཆོས་ལ་དག་སློབ་སྦྱོང་གི་ཁྱེད་རང་མི་ལོ་40་ཁ་དག་འབུལ་ལ་འབུལ་ལ་ཡེ་གོ་ནི་རེད། དག་ཅང་ཆོས་ཉམས་སུ་ལོན་རྩིས་ན་དཀའ་མོ་ཡིན་ནི་རེད། ད་ནི་དག་ད་དག་མདོར་ན་ཆོས་ཟེར་རྒྱུ་འདི་མོ་ཟིག་ཡིན་ནི་རེད་བསམ་རྒྱུ་ཅིག་ཁི་ཅིག་གོ་གོ་འདྲེ་དག་རེད། ངོ་ཐོག་ངོ་མི་བཤད་ནས་ན་ཅིག་གོ་གོ་འདྲེ། དེ་དེ་ན་འོ་ད་དེ་རིང་འདང་རྒྱབ་པའི་ཁྱེད་རང་ན་འོ་ད་རེད་ཡ། འདི་ནང་ན་བཤད་ཀྱི་འདི་རེད། དག་ན་འདི་བཞག་ན་དེ་བས་ཅི་འོ་ནི་མ་རེད་བསམ་རྒྱུ་འོ་དག་དེ་དེ་ན་བླ་མ་ཡིད་བཞིན་ནོར་བུའི་དག་དག་གསུང་ནོ་ཕྱིར་ལས་ཡིན། ད་ནི་དག་ངར་ཆ་ཁ་ཟིག་འདང་རྒྱབ་བཞག་ནས་ཡིན་ན་ད་ནི་དག་ད་གནད་ངོ་མ་འོ་འདི་རེད་བསམ་ནས་བསྡད་འོ་ཀྱི་འོ་དག་འདི་ན་ཡོད་རེད། དེ་དེ་མོ་ཟིག་རེད་ནི་དག་ད་ཆ་གི་དེ་རིགས་ཅིག་སྟེ་ད་དང་པོ་དག་ད་རེས་འདི་མ་ཟིག་བཤད་དེ་རེད་རེད། དེ་གང་རེད་ཟེར་ན། ད་ད་རེས་གོང་ན་བཤད་ད་ཡིན་ན་དག་ཡ་ད་ན་ནི་དག་བསམ་པ་བཟང་བོ་དང་ནི་སྤྱོད་པ་བཟང་བོ་གཉིས་ཀ་ཡིན་ཟེར། ད་དག་ཟེར་བསྡུས་བཞག་ན། ད་དེ་ཡིན་ན་ཡ་ད་ན་བསམ་པ་བཟང་བོ་ཟེར་རྒྱུ་ཆི་ཟིག་ཟེར་རེད། སྤྱོད་པ་བཟང་བོ་ཟེར་རྒྱུ་ཆི་མོ་ཟིག་རེད་ཟེར་ན་ད་བསྡུས་བསྡུས་བཤད་རེད་དང་། འོ་ཡ། བསམ་བཟང་དད་དང་སྙིང་རྗེ་སྟེ་ཟེར་ནས་དག་ད་བསམ་པ་བཟང་བོ་ཟེར་ནས་ན་ཅིག་འདྲ་མི་འདྲ་མོ་ཟིག་གོ་བསྡད་ན་ཆོག་ནི་རེད། དག་ཆོས་གི་ལུགས་ལ་བྱ་ལུགས་མང་བོ་ཡོད་ནི་རེད། འཇིག་རྟེན་གྱི་བསམ་པ་བཟང་བོ་མྱི་བསམ་པ་བཟང་བོ་ཟིག་རེད་ཟེར་དུས་དག་བསམ་བྱ་ལུགས་མང་བོ་ལ་ཡོད་རེད། འདྲ་མི་འདྲ་མང་བོ་ཡོད་ནི་རེད། ད་ནི་དག་ད་དེའི་ནང་ན་དག་གཙོ་བོའི་ནང་གི་དག་གཙོ་བོ་དག་སྙིང་པོའི་ནང་གི་སྙིང་པོ་ངོ་མ་ཟིག་གི་བསམ་པ་བཟང་བོ་ཟེར་དུས་ད་རྡོག་མ་གཉིས་རེད་ཟེར་ནི་དག་གཉིས་ཀྱི་ནང་འདི་ནི་རེད་རེད། གཉིས་དེ་གང་རེད་ཟེར་དུས་དེ་གཅིག་དེ་དད་པ་རེད། དེ་གཉིས་དེ་སྙིང་རྗེ་རེད་གསུངས་རེད། དད་དང་སྙིང་རྗེ་གཉིས་ཀ་རེད་ཟེར་འདྲ་ནི་དེ་རེད། དེ་དེ་ན་ནི་དེ་ཆ་གི་དེ་ད་ང་ཞིག་གི་སེམས་ཐོག་གི་དེ་དགེ་བ་ཟིག་དེ་སྒྲུབ་དགོས་ན་རེད་ཨང་། ད་འདི་གཉིས་ཀ་བས་ལྷག་པ་ཟིག་ཅིག་ཅིག་སྒྲུབ་འོང་རྒྱུ་ཡོད་ནི་མ་རེད། དེ་རེད། ད་རུང་དད་པ་དང་སྙིང་རྗེ་གཉིས་ཀྱི་མང་ང་ད་མ་འདུས་ནས་ད་རུང་བ་ཅིག་གི་ཅིག་རེད་ཡ་ཁོ་བསམ་ནས་དེ་རིགས་བསམ་ནི་ཐང་ནི་རེད། ད་ནི་ཡོད་ནི་མ་རེད། ད་འགར་ནས་བཤད་ཀྱང་རེད། ཆ་ད་འདི་ནང་འདི་བསྡད་ཀྱང་རེད་རེད། དེ་ན་ནི་བསམ་བཟང་དུ་དད་པ་དང་སྙིང་རྗེ་གཉིས་ཀ་རེད་ཟེར་འདྲ་ནི་དེ། དེ་ན་དག་ང་ཞིག་གི་དག་མང་ཚོགས་འདྲ་ཟིག་དེ་ན་དག་ཁ་རྩང་དེ་རིང་དག་བསམ་བློ་བཏང་ནི་ཡིན་ན། ད་ང་ཅག་གི་བོད་གི་དག་མང་ཚོགས་འདི་ད་སྔ་ཡན་ཆོད་འདྲ་ཟིག་ག་བསམ་བློ་བཏང་ནི་ཡིན་ན། དཔེར་ན་ནི་དེ་ཅིག་རིག་གནས་གསར་བརྗེ་ཆེན་པོ་ལ་སོགས་པ་འདི་མོ་བོར་སྐབས་དེ་དག་ལྷ་མགོ་བཅད་ཀྱི་སྒོར་སྐུ་བོད་ཀྱི་ད་དེ་འདྲ་བ་ཟིག་གི་ནི་ཅིག་དག་ལྷ་ཡོད་ནི་མ་རེད། འདྲེ་ཡོད་ནི་མ་རེད། ཆོས་ཡོད་ནི་མ། ཞིང་ཁམས་མེད། དམྱལ་བ་མེད། ཆི་འདྲ་འདྲའི་དེ་འདྲ་དག་ད་རེས་ཞི་དྲག་ཆ་གི་སྒོ་ནས་ནི་དག་ཁྱབ་བསྒྲགས་ཟིག་མ་ཡིན། དྲིལ་བསྒྲགས་ཟིག་མ་ཡིན། སློབ་གསོ་ཟིག་མ་ཁྲིད་རེད། ཨོ་དེ་མོ་ཟིག་རེད། ད་ནི་དག་ཡིན་ན་ད་ནི་དག་ད་གནས་སྐབས་དེའི་སྐབས་དེ་ན་དག་ལ་ལ་ལ་ཟིག་ཅིག་དག་མྱི་ཉུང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 ་རེད། དག་གོ་བརྡ་འཕྲོད་སོང་ངས་ཁྱེད་རང་ད་ནི་ངོ་མས་ད་ཞིང་ཁམས་ཟིག་ཅི་ཟིག་ཅི་ཟིག་མ་འོ་ཙིག་དག་ཆོས་ཟིག་ཅི་ཟིག་མ་འོ་ཙིག་ད་ང་ཡང་ཆུ་ཡོད་བསམ་གི་བསྡད་ནོ་དག་ནོར་ར་ཡིན་ཙིག་བསམ་མི་དེ་མོ་བསམ་རྒྱུ་ནི་གཅིག་རེ་གཉིས་རེ་ཡོད་རེད། དག་རེད། ཡང་ཟིག་ཟིག་གི་དག་ད་རེས་དག་ད་དེ་སེམས་སྟེང་ནས་དག་གོ་བརྡ་འཕྲོད་ཡོད་ནི་མ་རེད། ད་ནི་དག་ད་དེ་མི་ཡི་ཁ་མེད་གི་ནི་དག་གོ་བརྡ་འཕྲོད་ཁ་ཡི་ཁྱེར་འོང་ད་ནི་དག་ཡེ་ནས་ཡོད་རེད། དག་ད་རེད། དེ་མོ་རེད། མདོར་ན་གང་ལྟར་དེའི་གནས་སྐབས་དུ་དེ་རེད། ད་ནི་ཡིན་ན་ད་ནི་དག་དེའི་གནས་སྐབས་དུ་དག་མཇུག་རྫོགས་པའི་དག་དེ་མ་ཐག་ཏུ་ར་ང་ཞིག་གི་བོད་གི་དག་མྱི་ཟིག་དེ་ན་ཅང་སུ་ཟིག་དེ་ན་ཁ་སང་བོ་དག་ན་རིག་གནས་གསར་བརྗེ་འདི་ཅིག་གི་ཐག་ཚོད་ན་ཅང་སྔོན་གི་སྔ་བ་ཡི་ཁྱེར་འོང་ད་ནི་དག་ལྷ་མགོ་བཅད་སྒོར་སྐུ་བ་ད་སྐད་ཆ་འདྲ་མི་འདྲ་བཤད་གི་འདུག་ནི་ཆ་ག་ད་ནི་དག་རྒྱབ་ནས་དག་དེ་མ་ཐག་ཏུ་དག་སེམས་ཐོག་ག་ཐོན་ནས་ཁྱེར་འོང་ད་ནི་དག་རེད། དེ་མ་ཐག་ཏུ་དག་སེམས་ཐོག་ག་ཐོན་ནས་ཁྱེར་འོང་ད་ནི། དེ་འཕྲོ་ཡང་དག་ད་རེས་ཡང་དགོན་པ་ཡར་ལས་དགོན་ནས་ན་ད་ནི་དེའི་སྔོན་ཐོན་གྱི་སྨྲ་བ་བ་ལོག་ད་ཁྱོད་ཀྱི་དག་དེ་མོ་ཟིག་རེ་ཡིན་ན་དག་ད་དེ་ཚོ་སྐོར་ར་དུ་འདང་ཟིག་རྒྱོབ། དག་དེ་ད་ལྟའི་བར་དུ་དག་ད་རེས་དག་ད་མྱི་ལོ་40 50་འགྱོ་ཡོད་ནི་རེད། ད་ནི་ལྷ་མགོ་བཅད་སྒོར་སྐུ་བོད་ཀྱི་དག་དུས་ཚོད་དུ་དག་ཧར་རྫོགས་མྱི་ལོ་40 50 50་ཡར་མར་ དེ་མི་འགྱོ་ནི་རེད། ད་ཡིན་ན་ད་ནི་དག་ད་ང་ཆེ་གི་དག་ད་རེས་ཐམས་ཅད་པོ་ནི་དག་སེམས་གི་ཐོག་གི་དད་པ་ལ་འགྱུར་བ་དག་ཆེ་བོ་ཅི་བ་སོང་ནི་མ་རེད། དག་བོད་འདྲ་ཟིག་བསམ་བློ་བཏང་ན། ད་སྒར་གི་ཆ་ག་དག་ཆ་ག་ད་ལེན་ད་ནི་དག་དུ་མ་དགོས་ལོ་ཉུང་ཡན་ཆད་དུ་རེད། དུ་མ་དགོས་དེ་འདྲ་དག་ད་རེས་དག་ད་རང་ང་ཆེ་གི་ཞིང་འབྲོག་མང་ཚོགས་ཟིག་དུ་མ་ཚད་པར་ད་ནི་དག་ད་དག་ལས་རིགས་སྣ་མ་སྣ་ཚོགས་པ་ཟིག་གི་ནང་ན་ཡོད་ནི་དག་བོད་པ་ཅིག་སུ་ཟིག་དུ་ཡིན་ན་ད་ནི་དག་ད་ངོ་མ་ངོ་མ་བོ་དག་ད་ཐུག་ཁྱེར་འོང་དུས་དག་དད་པ་མེད་ནི་ཟིག་དུ་དག་དཀོན་པོ་ཡིན་ནི་རེད། ཡང་དད་པ་ལ་དག་ཡང་གཏིང་ཟབ་མི་ཟབ་ད་ནི་ཅིག་རྒྱ་ཆེ་མི་ཆེ་དེ་མི་ལས་ཡོད་ནི་མོ། ཕྱིར་གི་དད་པ་མེད་ནི་དག་དཀོན་པོ་རེད། དག་དེ་དེ་མོ་ཟིག་རེད། ད་ནི་ཡིན་ན་ད་ནི་དག་ད་མ་འོངས་པ་ལ་ཡང་ཡིན་ནི་ཡིན་དག་སྡུག་བསྔལ་སོང་དུས་ཡང་ཆི་མོ་ཟིག་གི་ལོག་ཡོང་དག་ཅི་བ་ཧ་གོ་ནི་མ་རེད། དེ་དེ་མོ་རེད་ནི་དག་གང་ལྟར་རང་ནི་དག་དད་པ་འདི་གལ་ཆེ་ཡིན་གྱི། ད་ནི་དག་ཆོས་ཀྱི་ཐོག་ནས་བཤད་ན། འཇིག་རྟེན་གྱི་ཐོག་ནས་བཤད་ན་དག་དད་པ་འདི་ཧ་ཅང་གི་དག་གལ་ཆེ་ཡིན་གྱི། དག་དེ་མོ་རེད། དག་ད་འདི་ཆ་ག་ནམ་རྒྱུན་ང་ཆེ་གི་ཆོས་ཁྲིད་འདྲ་འདི་མོ་ད་ཚོད་ན་དག་བཤད་གི་ཡོད། དེ་མ་གཏོགས་པ་དེ་རིང་འདི་ད་ཚོད་ནས་ཡང་དག་ང་ཆེ་གི་འགབ་ནས་ཉམས་སུ་ལེན་ལུགས་ཉམས་ལེན་ཡིན་ལུགས་དུ་བཤད་དགོས། ཐག་བཅད་ལུགས་དུ་བཤད་དགོས་འདྲ་ནི་མོ་ཟིག་བཤད་ད་ན་ཡང་ཅིག་དག་དུས་ཚོད་ཆ་ག་དེ་ནང་བ་སྐྱོ་མི་བཤད། ད་ནི་དག་དད་པ་དེ་ཧ་ཅང་གལ་ཆེན་པོ་ཡིན་ནི་རེད། ནི་དག་ཅིག་གི་དག་ཧར་རྒན་མར་རྒན་ཁྱད་པར་དུ་ཨ་མ་ཆ་གི་འདྲ་ཟིག་དེ་ཡིན་ན་དག་དད་པ་རང་གི་དད་པ་འདི་དག་ད་རེས་དག་བུ་བུ་མོ་བུ་རྒྱུད་ཁ་སང་ཡོངས་སུ་རྫོགས་པ་བོ་དག་རྒྱུད་ལ་དག་ཧ་ར་དེ་ཡིན་གཅིག་མིན་གཅིག་དེ་འདྲ་དག་ཧ་ར་དག་ལག་འཕྲོད་འཕྲོད་དེ་དགོས་རེད། དག་ཆ་གི་དེ་རིགས་ད་ནི་དག་གོ་བརྡ་སྤྲད་ཚ་བོ་གོ་བརྡ་སྤྲད། དག་ད་ཐབས་ཤེས་སྣ་མ་སྣ་ཚོགས་པ་ཟིག་ག་དག་བརྟེན་ནས་ཁྱེར་འོང་ད་ནི་ཆ་ག་དད་པ་དག་བུ་རྒྱུད་ཆ་ག་ད་ནི་དག་དད་པ་མེད་ནི་ལས་རྒྱུ་འབྲས་མེད་ནི་དེ་མོ་ད་གི་དག་རྩ་ག་ཙོག་ག་ཅང་ཁ་དག་ལོག་ག་མི་འཇུག་གི་ཁྱེར་འོང་ད་ནི་སློབ་གསོ་ཡག་པ་སྤྲད་དེ་ད་ནི་དེ་དེ་རིགས་འགྱོ་དགོས་རེད། དག་ང་ཆེ་གི་བོད་འདི་བསམ་བློ་བཏང་ནས་ན་དག་ཅིག་དག་བུ་རྒྱུད་ཀྱི་དག་སློབ་གསོ་སྤྲད་རྒྱུ་བོ་ད་ཨ་ཙི་ཨ་ཙི་ཟིག་དག་དོ་སྣང་མེད་ནི་ཟིག་རེད། དག་ཅིག་གནམ་གི་ད་གནའ་ཚི་ད་སེ་ན་དེ་མོ་ཟིག་དེ་ཡིན་ནི་རེད། རེད། དེ་ཚོ་དེ་ནས་ན་རྒྱ་མཚོ་འདྲ་ཟིག་དེ་ཡིན་ན་དག་ད་རེས་ཡང་སློབ་གསོ་སྤྲད་རྒྱུ་ཅང་དག་འདྲ་མི་འདྲ་སྣ་མ་སྣ་ཚོགས་པ་ཟིག་ཡོད་རེད། དེ་ལ་ལས་དེ་བཟང་གི་ཟིག་ལ་ལས་མི་བཟང་གི་ཟིག་སྣ་ཚོགས་ཟིག་ཡོད་རེད། ནི་མི་དག་ད་རེས་སློབ་གསོ་སྤྲད་རྒྱུ་བ་སྤྱི་གཅིག་གི་དོ་སྣང་ཡེད་ནི་དེ་མོ་ཟིག་ཡིན་ནི་རེད། དག་རེད། ད་ལྟ་ང་ཆ་ག་ཡང་ནི་བོད་པ་ཡིན་ན་ག་ལེ་ག་ལེ་གོ་རྟོགས་སད་དེ་ཁྱེར་འོང་ཆ་གི་ཡ་བུ་རྒྱུད་དེ་ད་ནི་རང་ཅིག་ཞ་ཞི་ཟིག་སྐྱེ་ཡི་ད་ནི་ཡ་ར་ཁ་ཟིག་གསོས་ད་ནི་ད་ལྟ་ཅིག་དེ་འདྲ་རྟ་ཟོག་སེམས་ཅན་ཆ་གི་ཕྲུ་གུ་ཆ་ག་མ་དགོས་ཞབས་ཕྱི་ཆ་གི་ཕྲུ་གུ་ཆ་ག་རྣམ་པའི་ཁུར་ཆ་ག་འཕུར་མ་སོང་གི་བར་དག་གསོ་བོ་རེད། དག་དེ་ཙམ་ཟིག་གི་མི་ཡོང་གི། ཅིག་སློབ་གསོ་ཟིག་དེ་ཡི་དག་ཡ་ཧ་ཟིག་སྤྲད་དགོས་གི། དག་རིག་གནས་ཟིག་ཤེས་ག་འཇུག་དགོས་གི་བསམ་རྒྱུ་གོ་རྟོགས་དེ་རིམ་གྱིས་རིམ་གྱིས་ཆ་ག་སད་གི་བོ་རེད། ད་ནི་དག་ད། ད་རུང་ཡིན་ན་ཅིག་དག་སད་ལ་མ་སད་ལ་གི་དག་ད་རེས་དེའི་སྒང་འདྲ་བོ་དག་དེ་མོ་ཟིག་ན་ཡོད་རེད། ད་ནི་དག་ད་ཆ་གི་དེ་ཡར་གོ་རྟོགས་སད་སྐབས་ཤིག་རེད། ད་ནི་ཁྱད་པར་དུ་དག་རིག་གནས་ད་དེ་མོ་ཡོད་ལས་དགོས། ད་ནི་དག་གཙོ་བོ་དེ་ནི་དག་སེམས་ཐོག་ནས་དད་པ་དང་བསམ་པ་བཟང་བོ་ད་འདི་ཆ་ག་ནི་ཅིག་རེད་ཟིག་ཡོད་དགོས་རེད། ནི་དེ་ཧ་མ་ཆ་གི་མཐོང་ཆེན་ཡེད་རྒྱུ་གལ་ཆེན་རེད། དག་རེད། དེ་དེ་ཡིན་ན་དད་པ་དེ་ནི་དག་ད་རེས་གལ་ཆེན་པོ་རེད། དད་པ་གཅིག་དད་པ་རེད་སོང་། གཉིས་དེ་སྙིང་རྗེ་རེད། དག་སྙིང་རྗེ་ཟེར་གྱི་དེ་འགྲོ་བ་སེམས་ཅན་ཐམས་ཅད་དེ་དག་ད་རེས་ད་སྡུག་བསྔལ་དང་དེ་བྲལ་སོང་ན་བསམ་མེད་ད་ནི་དག་ཁ་ཞེ་གཉིས་མེད་ཀྱི་བསམ་རྒྱུ་བོ་དེ་ཟིག་རེད། དེ་ཡང་ང་ཆ་གི་བོད་ལ་ཡིན་ན་ད་ཕྱི་ཁྱེར་ནས་ཡོད་ཀྱི་དེ་རེད། དག་ད་ཁ་སང་དེ་རིང་དག་བསམ་བློ་བཏང་ནས་ན་ཅང་འཛམ་བུ་གླིང་གི་ཐོག་ལ་སོང་ནས་ཡིན་ན་ད་ནི་དག་ད་མི་རིགས་ཟིག་ག་ནི་དག་ད་ཕྱི་ཁྱབ་ཀྱི་སེ་ཡིན་ན་དག་ད་རེས་དད་པ་ཡོད་ན་ཡོད་རེད། སྙིང་རྗེ་ཡོད་ན་ཡོད་རེད། ད་ནི་དག་བོད་ཚོ་བའི་ད་ཡན་ཟིག་ད་ཡག་གི་ཟེར་དགོས་ན་གོ་ནི་ཅིག་ཨུ་དཀའ་བསམ་རྒྱུ་འདྲ་འདྲ་རེད། ད་སུ་འདྲ་འདྲ་དེ་མོ་དག་གང་ལ་ཡིན་ན་ད་ནི་ཡོད་ཀྱི་རེད། ནི་མི་དག་ད་ཕྱི་ཁྱབ་ཀྱི་ཡན་ཟིག་རེད་ཟེར་དགོས་ནི་ཡིན་ན་དག་ད་བོད་མི་གྲངས་ཉུང་ཉུང་ཡིན་ན་ད་ནི་དག་ད་ཆ་ག་ཡོངས་སུ་རྫོགས་པ་མང་ཆེ་བ་ཟིག་གི་དག་ད་རེས་རྒྱུད་ན་ནི་དག་ད་དད་པ་སྙིང་རྗེ་འདི་ལྡན་པ་ཡོད་ཡོད་ནི་རེད། དག་རེད། དེ་མོ་རེད། དེ་ལྟ་ཡིན་ན་ནི་དག་ད་རེས་དག་ཕྱི་ཁྱབ་ཀྱི་ཡོད་རེད། ད་ནི་ད་འདི་ཆ་གི་ནི་ད་རུང་ཡང་མུ་མཐུད་ནས་ཡར་ཇེ་བཟང་ང་མངགས་དགོས་རེད། དག་ད་འོ་ཇེ་བཟང་ང་མངགས་ལུགས་འགབ་ན་མར་བཤད་རྒྱག་གི་རེད། ད་དེ་ཡིན་ན་དེ་གཉིས་ཀ་རེད་སོང་རེད། དེ་ཆི་བ་དེ་མོ་ཟིག་གལ་ཆེན་ཟིག་ཡིན་ནི་རེད་འོ་ཟེར་ནས་ན་དག་དད་པ་ལྟ་བྱེད་མིག་དང་འདྲ་ཟེར་རེད། དག་འདི་གོ་བ་ཞིག་ཆགས་གི་རེད། དད་པ་ཟེར་རྒྱུ་བོ་དེ་དག་དད་པ་ཟེར་རྒྱུ་དེ་ཆི་མོ་ཟིག་ལ་དད་པ་འཇོག་དགོས་གི་རེད། འཇིག་རྟེན་གྱི་ཁམས་ན་དག་ཆོས་ལུགས་འདྲ་མི་འདྲ་ཡོད་ནི་རེད། དག་ཅིག་ལྷ་འདྲ་མི་འདྲ་མང་བོ་ཟེར་གྱི་ཡོད་རེད། སྣ་མ་སྣ་ཚོགས་ཟིག་ཡོད་ནི་རེད། ད་ནི་དག་ད་ནི་ཞིག་གི་དཔེར་ན་དག་དད་པ་དེ་དག་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་དག་ཆོས་དག་ད་རེས་དག་ནང་པ་སངས་རྒྱས་པའི་དག་ཆོས་དག་ད་རེས་དེ་འདྲ་བ་ཟིག་གི་ནི་དག་གྲོགས་དག་འཕགས་པའི་དགེ་འདུན་པ། ད་འདས་དེ་འདྲ་དག་ལྟ་ཤེས་ཀྱི་འོ་དག་གཉིས་ཡོད་ནི་འདྲ་བོ་ཡིན་ནི་རེད། ནི་མ་ངོ་མའི་ངོ་མ་བཤད་ནི་ན་དག་ཆོས་ཟིག་ཡིན་ན་ཅང་འཛམ་བུ་གླིང་འདི་ན་ཆོས་སྣ་མ་སྣ་ཚོགས་ཟིག་ཡོད་ནི་རེད། རྣམ་པའི་ཡ་དེ་ཁོང་བཟང་མ་དེ་ཁོང་བཟང་ཟེར་གི་ཡོད་ནི་ཟིག་མ་གཏོགས་པ་ཁོང་སྡུག་པོ་ཟིག་ཡིན་ཁོང་ངན་པ་ཟིག་ཟེར་ནི་ཟིག་ཅི་ཡང་ཡོད་ནི་མ་རེད། རེད། ད་ནི་ད་དེའི་ནང་ནས་དཔེར་ན་ནི་དག་ནང་པ་སངས་རྒྱས་པའི་ཆོས་འདྲ་འདྲ། སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་འདྲ་བའི་དེ་མོ་དག་སྟོན་པ། འོ་དེ་འདྲ་བ་ཟིག་གི་ནི་དཔེར་ན་རྗེ་བཙུན་འཇམ་དཔལ་དབྱངས་དང་ནི་དག་འཕགས་པ་སྤྱན་རས་གཟིགས་ལྟ་བུའི་དེ་མོ་ནི་དག་ད་རེས་ད་བྱང་ཆུབ་སེམས་དཔའ། འདི་མོ་ཟིག་ལ་ ཡིད་ཆེས་དེ་འདྲ་དང་བྱེད་ཤེས་ཀྱི་བོ་དང་ནི་མིག་དང་ལྡན་པ་ལྟ་བུ་ཟིག་ཡིན་ནི་རེད་བོ་དང་། ང་ཞིག་གི་ནམ་རྒྱུན་ཡིན་ན་ལྟ་བ་དེ་མིག་དང་ལྡན་པ་ལྟ་བུ་ཟིག་ཡིན་ཟེར་འདྲ་དེ་མི་དད་པ་དེ་མིག་དང་ལྡན་པ་ལྟ་བུ་ཟིག་ཡིན་མ་ད་དང་འདི་ན། དད་པ་དེ་མིག་དང་ལྡན་པ་ལྟ་བུ་ཟིག་མིག་ལྟ་བུ་ཟིག་ཡིན་ཟེར་བོ་ཀྱི་དང་ངོ་མ་ངོ་མ་བོ་དང་གལ་ཆེན་ཡིན་ནི་རེད་ནི་མི་དང་ད་དེ་ཆོས་ལུགས་ཀྱི་དད་པ་ཟེར་གྱི་དེ་སྐྱག་གཅིག་གི་དང་བཙོག་བཙོག་ཡིན་ན་སྐྱག་གཅིག་གི་བཙོག་པ་ཡོད་འགྲོ་བོ་དང་ད་ཆོས་ཟེར་གྱི་རུང་དེ་དེ་འཛམ་བུ་གླིང་ན་ཆོས་མང་འདྲེ་རེད། དེའི་ནང་ན་ཆོས་ལ་དང་ཧ་ལས་པ་གི་དང་ཆོས་ཁྱད་མཚར་དེ་འདྲ་ཚེ་འདི་ཕྱི་གཉིས་ཀ་བརླག་བྱེད་ཀྱི་ཆོས་བོ་འདྲེ་དང་དེ་མོ་ཟིག་ག་དང་མྱི་བསོད་ཟད་ཟིག་གི་ནི་དང་དེ་མོ་ཚོགས་མ་བསགས་པ་ཟིག་གི་ནི་དེ་མོ་དེ་འདྲ་དང་ཆོས་ཕྱིན་ཅི་ལོག་ཟིག་ག་དད་པ་འཇོག་དོན་ག་ཅི་བཞག་ད་ནི། ཚེ་འདི་ཕྱི་གཉིས་ཀ་དེ་འདྲ་དག་བརླག་གི་དེ་འདྲ་དེ་ལུང་བ་དེ་འདྲ་དག་ད་ལུང་བའི་ལུང་བ་ཁྱེར་ནི་འདྲ་འདྲ་དག་ད་ལུང་བ་གར་འདུག་དག་བྱེད་ནི་འདྲ་འདྲ་དེ་མོ་གི་ལོག་འགྱོ་ནི་རེད། ད་ནི་ད་ད་རེས་གནས་སྐབས་ན་དག་འདི་མོ་སྟོན་པ་ཁྱད་པར་ཅན་ཆོས་ཁྱད་པར་ཅན་དག་འདི་མོ་ལ་དག་འཕྲད་དེ་ཁྱེར་འོང་འདིའི་རྗེས་སུ་ཡ་ན་ཁ་ཅིག་ཟིག་དག་ལྟ་ཤེས་ཀྱི་ད་ནི་དད་པ་འཇོག་ཤེས་ཀྱི་ཁ་ཅིག་ཟིག་ཡིད་ཆེས་ཡིད་ཤེས་ཀྱི་འོ་དུ། མིག་ཡོད་ཚ་ཟིག་གི་དག་ད་རེས་དག་ད་མྱི་ཟིག་དང་འདྲ་འདྲ་ཡིན་ནི་རེད་ནི་དག་རང་ཉིད་མིག་དང་ལྡན་པ་ལྟ་བུ་ཟིག་ཡིན་འདྲེ་ཟེར་འདྲེ་དག་འདི་ཨ་ཙི་བཀོད་ཀྱི་འོ་འདྲེ་ནི་མི་དད་པ་དེ་ཟིག་ཡག་ཟིག་འཇོག་མ་ཤེས་ནི་བཟུང་སྟེ་དེ། ད་དད་པ་ཕྱིན་ཅི་ལོག་པ་ཆོས་ལུགས་བཙོག་པ་ཟིག་ག་དག་དད་པ་འཇོག་ག་ཐོན་ད་ནི་དག་མྱི་དེ་སྨྱོ་ན་འདྲ་འདྲ་ཟིག་གི་ལོག་འགྲོ་བོ་དག་ཆོས་ལུགས་ཀྱི་དད་པ་དེ་ད་ནི་དག་འཇོག་མ་ཤེས་ནི་བཟུང་སྟེ་དེ་དག་དད་པ་ཕྱིན་ཅི་ལོག་པ་དག་ཆོས་བ་དེ་མོ་འདུག་གི་ཟིག་ཡོད་ད་ཟེར་ན་དག་ད་འཛམ་བུ་གླིང་གི་ཐོག་ན་ཧ་ལས་པ་གི་ཆོས་འདྲ་མི་འདྲ་དེ་མོ་ཡོད་འདི་རེད། དག་ད་ཆེ་བོ་ཆེ་བོ་མི་ཞིག་གིས་དག་ཅང་མ་གོ་བཞག་ནས་ན་དག་འདི་ན་དུས་རྟག་པར་རྒྱུན་དུ་ནི་དག་ད་ལོ་རྟག་པར་ནི་དག་འདི་ན་བར་མོ་ད་འདི་ཞིག་གིས་ནི་དག་ད་སེམས་ཅན་དག་ད་ཅང་ཁྲག་ཁྲག་མང་བོ་སྐྱེ་བྱ་དེ་ད་ནི་དམར་མཆོད་ཀྱི་དེ་རེད་གོ་ནི་འདི་བ་དག་འདི་བརྙན་ཟེར་ནི་འདྲ་འདྲ་དག་པར་ཟེར་ནི་འདྲ་འདི་ཤ་ཀ་གང་ན་ཡིན་ན་ང་ཞིག་གི་འཕྲིན་འདི་མོ་ཐོག་ག་དག་ནང་ནང་གཞི་ནང་སྐུ་རེ་ད་ནི་དག་ལྕགས་ཀྱི་ཙི་དག་རེ་ཡིན་ན་སི་ན་རིག་འོ་ཅི་ཟིག་ཡིན་དག་དེ་འདི་མོ་འདྲ་འདྲ་འདི་གཅིག་ག་འདང་ཟིག་རྒྱུ་བ་བཞག་ད་ནི་རེད། དག་ད་ང་ཞིག་གི་འདི་མོ་ཟིག་ག་དག་དད་པ་བཞག་འོ་ཁ་ཆེ་བཞག་ད་ནི་དེ་ཟིག་གི་དག་སློབ་མ་ཟིག་ཁ་ཆེ་བཞག་རེད། ད་བསད་ཤིང་བསད་གི་དག་མདོར་ན་དག་ད་རེས་དག་ཆོས་པ་བཟང་གི་ཡོད་ནི་རེད། དག་དེ་ལས་ཡིན་དག་བསད་ནོ་ཆོས་ཡིན་ནི་མིན་དེ་ཆོས་ཆི་མོ་ཟིག་སྒྲུབ་ཐུབ་ན་ཆོས་པ་བཟང་ཟེར་དགོས་འདྲ། དེ་དེ་ཟིག་གི་ད་དེ་མོ་ནི་དག་སེམས་ཅན་མོ་དག་དོན་མེད་ད་ནི་དེར་ཅི་དག་སོ་དེ་དེར་ཅི་ད་ནི། དེ་འདྲ་ཆི་རེད་ཚ་གི་དག་ཆ་གི་འདང་ཟིག་རྒྱོབ་ད་རེད། ཆེ་འགྱོ་ས་གི་དག་དེ་དེ་ལུང་བ་ངོ་མ་འོ་འདྲ་བོ་ཡིན་ནི་རེད། དག་ལུང་བ་གཉིས་གཉིས་ཀ་མེད་ནི་འོ་འདྲ་ལུང་བའི་ལུང་བ་ཁྱེར་ཏེ་ཁྱེར་འོང་ད་ནི་དེ་མོ་ཆོས་ལུགས་ཕྱིན་ཅི་ལོག་པ་ལ་ནི་དག་དེ་ད་དེ་འདི་འཕྲད་ཚོང་དེ་ཀྱག་ཀྱག་ག་འདི་དེ་བཤད་ན་ང་ཆེ་གི་བོད་འདྲ་ཟིག་གམ་མཚོན་ནི་ཡིན་ན་མང་ཚོགས་གི་དག་སེམས་ལ་ཨ་ཙི་འཛིན་དགོས་རེད་ར། ད་འཛམ་བུ་གླིང་ན་ཆོས་མང་ནི་རེད། དག་ང་ཆེ་གི་བོད་གི་ས་ཆ་ན་ཅིག་ཡ་དེ་ཆོས་ལུགས་མ་དེ་ཆོས་ལུགས་ཟེར་ཅིག་མོ་དག་ཐོན་ཡོང་ནི་རེད་རེད། དེ་རེད་ད་ནི་དག་ད་རེད་ད་ཆོས་ཀྱང་དག་འདི་སྡུག་པོ་ཡིན་དེ་བཙོག་པ་ཡིན་ཟེར་ཡི་དེ་རིགས་ཟེར་དགོས་ནི་ན་ཁ་སང་དེ་རིང་དག་ཟེར་དཀའ་མོ་ཡིན་ནི་རེད། ད་ནི་དག་ད་ངར་ཆ་ག་མདོར་ན་ནང་པ་སངས་རྒྱས་ཆོས་འདི་གི་མ་ཉན་རྒྱུ་ཟིག་དེ་རྩ་བ་ནས་ཡོད་ནི་མ་འདི་བས་ཡན་གི་ཆོས་ཟིག་ལག་དགོས་ན་དེ་མི་ལག་སེམས་ཐག་གོ་མོ་རྡོ་རེད་གོ་བ། ཆ་གི་ནི་དག་ངར་ཆ་གི་འདྲ་ཟིག་དེ་ཡིན་ན་དག་ད་རེད་ད་ཅང་ཀྱག་ཀྱག་གི་ད་རེད་ཟེར་ནོ་ཆོས་ཤིག་ཟེར་ན་ད་ནི་ཀྱག་ཀྱག་རེད་ཆེ་བོ་ཅང་དག་རེད། ད་ནི་དག་ད་གང་ལྟར་མི་ལོ་40་གི་ཁ་འབུལ་ལ་ཟིག་དག་ཆོས་དག་ད་རེད་སློབ་སྦྱོང་ཡོང་ནི་རེད། གཞུང་གི་གཞུང་གི་གོ་ནི་རེད། དག་འཛམ་བུ་གླིང་ན་ཆོས་ལུགས་སྣ་མ་སྣ་ཚོགས་པ་ཡོད་རེད། དག་ཆེ་ཡིན་ན་ཧ་ལམ་ཧ་ལམ་གོ་ནི་རེད། འཇིག་རྟེན་གྱི་ལུགས་ལ་དག་བསམ་བློ་བཏང་ན་ད་ནི་དག་ད་འཛམ་བུ་གླིང་གི་གནས་ཚུལ་ཚང་མ་ཟིག་ཧ་གོ་ཟིག་དགོས་ན་གོ་ནི་མ་རེད། ད་གང་ལྟར་ཅིག་དེ་འདྲ་དག་ཧ་ལམ་ཧ་ལམ་ཤོག་གོ་ཤོག་གོ་དག་འདི་སང་གི་འདི་མོ་ཟེར་བ་གི་འདི་སང་གི་འདི་མོ་ལས་ཡ་གི་བསམ་རྒྱུ་ཤོག་གོ་ཤོག་གོ་རེད། དག་གོ་འདུག་འདྲ་ར། གང་ལྟར་ཁྱེར་འོང་ནི་ཡིན་ན་ད་ནི་དག་ད་རེད་ད་ཚེ་ཕྱི་མ་དག་ཧར་རྒྱུ་བ་སོང་ས་དེ་དེ་དུས་ཆེ་གོ་ནི་ཆེ་གི་གོ་ནི་མ་རེད། དག་ད་ཧར་དག་རྗེས་དཔག་འདྲ་ཟིག་གི་ལྟ་རྒྱུ་མ་གཏོགས་པ་གཞན་དེ་འདྲ་དག་ད་རེད་ད་ཚེ་འདིའི་ཐོག་ལ་བལྟས་ཀྱང་འདི་དག་མི་ལ་ཕན་རང་ལ་ཕན་ཐོགས་ནི་གཞན་ལ་ཕན་ཐོགས་ནི་ད་ཐ་ན་དེ་འདྲ་དག་སྲོག་ཆགས་དུད་འགྲོ་ཟིག་ཡན་ཆོད་ལ་ཕན་ཐོགས་ནི་རང་གི་ལུས་ལ་ཕན་ཐོགས་ནི་རང་གི་སེམས་ལ་ཕན་ཐོགས་ནི་གང་དང་གང་ནང་རྒྱལ་བའི་ཁྱེར་འོང་བལྟས་ཁྱེར་འོང་ནི་ན་དག་ད་ནང་པ་སངས་རྒྱས་པའི་ཆོས་འདི་བས་ཡན་ཟིག་དག་ད་རེད་ད་རྙེད་དགོས་ན་རྩ་བ་ནས་མི་རྙེད་གི་བསམ་རྒྱུ་བོ་དེ་དག་ཐག་ཆོད་འདུག་གི་རེད། དེ་མོ་ཟིག་ཡིན་དུས་དེ་དེ་ན་དག་ང་ཞིག་གིས་དག་མི་རབས་ནས་མི་རབས་ཀྱི་བར་དུ་དག་ད་རེད་དག་ད་ནང་པ་སངས་རྒྱས་པའི་ཆོས་དེ་དག་ད་འཕྲད་དེ་ད་འོང་འདྲི་ནི་ད་འདི་གི་བར་དགོས་འདྲི་དག་འདི་ཡི་རྗེས་སུ་འགྱོ་དགོས་འདྲི་དེ་བས་ཧ་ན་གི་དེ་ཅི་ཡུ་མུ་ཟེ་ཁ་ཡི་དེ་དག་ད། ལུང་བའི་ལུང་ཁྱེད་ཀྱིས་ཁྱེར་འོང་ད་ནི་དག་ཧ་ལས་ཧ་ཅང་གི་དག་དཀའ་མོ་རེད། དག་རེད། འདི་ངོ་མ་བོ་བཤད་ན་ང་ཞིག་གི་བསོད་ནམས་ངོ་མ་བོ་ཡིན་ནི་རེད། ནི་འདི་ད་ལྟ་མིག་དང་འདྲ་ཟེར་གྱི་འདི་ འདི་བླ་མ་ཡིད་བཞིན་ནོར་བུས་འདི་གཞུང་གི་ནང་ན་འདི་རིགས་གསུང་ངོ་ཀྱི་འདི་ཅག་ཅིག་གི་གལ་ཆེན་ཡིན་འདྲེ་ནི་མི་སྤྱི་ཁྱབ་ཀྱི་དེ་རིགས་ཟེར་ནི་མ་རེད། ལྟ་བ་མིག་དང་འདྲ་ཟེར་འདྲེ་ནི་མི་དག་ལྟ་བ་མིག་དང་འདྲ་དག་སྒོམ་པ་དག་རྐང་བ་དང་འདྲ་ཟེར་དེ་རིགས་ཟེར་འདྲེ། ད་འདི་ན་དད་པ་མིག་དང་འདྲ་ཟེར་ཨ་ཁ་གོ་ཀྱི་ཧ་ཅང་གི་ཆེན་པོ་ཡོད་འདྲེ་ནི་དག་དེ་ཆ་གི་དེ་རིགས་ཀྱི་དག་ད་དག་དད་པ་ཡི་ཧ་ཟིག་ག་འཇོག་ས་ཟིག་ག་དད་པ་ཟིག་འཇོག་མི་ཐུབ་ཁ་ཆེ་ཡོག་ད་ནི་ད་སྙིགས་མའི་ལུང་བ་ཟིག་དེ་འདྲ་དག་བྲག་ཁ་ཟིག་གི་སོང་ན་ཨ་ན་མ་ན་ཡིན་ནི་རེད་རེད། དེ་དེ་མོ་རེད་ནི་དག་ཉེན་ཁ་ཧ་ཅང་ཆེན་པོ་རེད། དག་འདི་ཆ་གི་གོ་དགོས་འདྲི་དག་དེ་དད་པ་མིག་དང་འདྲ་ཟེར། ཆོས་རྣམས་ཀུན་གྱི་སྔོན་འགྲོ་ཡིན་ཟེར་ནི་རེད་ནི་དག་ད་རེས་ད་དགེ་བ་གང་ཟིག་བསྒྲུབ་ནི་ཡིན་ན་དག་ལུས་གི་བསྒྲུབ་ན་དག་འདྲ། སེམས་གི་བསྒྲུབ་ན་འདྲ། དག་ངག་གི་བསྒྲུབ་ན་གང་ཅང་འདོད་དུ་བསྒྲུབ་ན་ད་དེའི་སྔོན་འགྲོ་ངོ་མ་དད་པ་ཡིན་ནི་དེ་རེད། ང་ཞིག་གི་དཔེར་ན་ནང་པ་སངས་རྒྱས་པ་ཟིག་གི་ཆི་ཟིག་ལས་ན་ད་ནི་གཙོ་བོ་དག་ད་རེས། དད་པ་དེ་ནང་པ་སངས་རྒྱས་པ་ལ་དད་པ་ཡོད་ནི་སྟོབས་ཀྱིས་ནི་དེའི་དག་ད་རེས་ད་འདོན་རྒྱུ་ཡིན་ན་ནང་པའི་འདོན་རྒྱུ། སྐོར་རྒྱུ་ཡིན་ན་ནང་པའི་སྐོར་རྒྱུ། སྒོམ་རྒྱུ་ཡིན་ན་ནང་པའི་སྒོམ་རྒྱུ་དེ་ཡིན་རྒྱུ་བ། དེ་མ་ཡིན་ཟིག་ལ་དད་པ་བྱས་ནི་ཟིག་ངས་ང་ཁིར་གི་ཡང་དག་ཁ་སང་བོ་དེ་རེད། དག་དེ་ཡིན་ན་ནི་ད་གཞི་ངོ་མ་བ་ཧ་ར་དག་ད་དག་ཁ་ལོ་སྐོར་རྒྱུ་འདྲ་ཟིག་དཔེར་ན་རླངས་འཁོར་གི་དེ་འདྲ་དག་ཁ་འཁོར་གི་ཡ་བ་འདྲ་བོ་དག་ཆི་ཟིག་རེད་ཟེར་ན་དག་དད་པ་ཟིག་རེད། དད་པ་རེད་ཟེར་འདྲ་མྱི་ཟིག་དེ་ཡིན་ན་དག་གམ་གུ་འུར་ཅིག་གཡང་ཨ་ཅིག་ཨོ་དེ་གི་ད་རེས་ལམ་བདེ་ས་ཨ་འགྱོ་གང་ཨ་འགྱོ་ད་མི་འགྱོ་དེ་ཐམས་ཅད་པོ་དེ་གི་དད་པ་འདི་ལ་རག་ལས་ཡོད་ནི་རེད་ཟེར་འདྲ་ནི། དེ་གི་དད་པའི་ནང་དུ་ན་ཧ་ཅང་གི་དེ་གི་ཁྱད་མཚར་མྱི་ཐམས་ཅད་པོ་ད་རེས་ཟེར་ནོ་སྨྱོ་ན་འདྲ་འདྲ་གི་ལོག་ནི། ད་འཛམ་བུ་གླིང་དེ་ལ་དེ་གི་ད་རེས་དེ་གི་ད་ང་ཞིག་གི་རང་ཞིང་འབྲོག་མང་ཚོགས་ཟིག་གི་གོ་ནི་མ་རེད་ནི་མི། དེ་གི་ཆོས་ལུགས་གི་དབང་གི་ནི་དེ་གི་ད་ཅིག་དེ་གི་མྱི་སྲིད་སྟབས་ཀྱིས་ཡིན་ནི་དབང་གི་འདི་ཧ་ལས་པ་གི་དེ་འདྲ་དེ་གི་ད་དེ་རྩི་རྩི་གྲངས་མེད་ཡིན་ནི་རེད། དེ་གི་རེད། དེ་ཡིན་ཟིག་གི་དེ་གི་ཆོས་ལུགས་དེ་འདྲ་དེ་གི་ད་ཕྱིན་ཅི་ལོག་པ་དཔེར་ན་ནང་པ་སངས་རྒྱས་པའི་ཆོས་འདྲ་ནི་མོ་འཚེ་མེད་ཞི་བའི་ཆོས་དེ་མོ་གི་ཆོས་ལུགས་ཡི་ཧ་ལ་དེ་གི་འཕྲད་མ་ཐུབ་ན་དེ་གི་ད་དེ་མོ་ནི་དེ་གི་ད་ཕྱོགས་རིས་ཆགས་སྡང་ཅན་གི་དེ་གི་ཆོས་དེ་མོ་ལ་འཕྲད་རྒྱུ་ག་ཅི་ཡོད། ད་ནི་ད་དེ་ཞིག་གི་རང་རང་གི་དོན་དག་མྱི་སྲིད་སྟབས་ཀྱིས་གཡུལ་འགྱེད་རྒྱག་རེས་འདྲ་མི་འདྲ་དགོས་ཡི་ཁྱེར་འོང་དེ་རིགས་ཡིན་དུས་དེ། དེ་མྱི་རིགས་ཀྱི་མྱི་སྨྱོ་ན་འདྲ་གི་ལོག་གི་ཁྱེར་འོང་། ད་ནི་དེ་གི་ད་འཛམ་བུ་གླིང་གི་ནི་དེ་གི་ཅིག་དེ་གི་འཁྲུག་ཆེན་མང་ཟིག་ཏུ་དེ་གི་ཆོས་ལུགས་ལ་བརྟེན་ནས་ཁྱེར་འོང་འཁྲུག་ཆེན་ཡོད་རེད། ད་རུང་ཡང་ཆོས་ལུགས་ལ་བརྟེན་ནས་དེ་གི་འཁྲུག་ཆེན་ཡོད་གོ་རེད་རེད། དེ་གི་ད་ལྟ་ཅིག་ཡོད་ད་ཟེར་ན་ད་རུང་ཡོད་རེད། དེ་དེ་མོ་རེད་ནི། དེ་བྱས་ན་ནི་དེ་གི་ད་རེད་ད་དད་པ་དང་ལྟ་སྐྱིད་ཀྱི་གཉེན་འདྲ་བོ་རེད། མྱིག་གི་ཅིག་ཧ་ཟིག་ལྟ་མ་ཤེས་དུས་དེ་ནོར་མི་ནོར་ཟིག་ཡོད་ནི་མ་རེད། དེ་ནོར་ཚར་ཟིག་གི་དེ་གི་ད། དེ་རྗེས་ནས་དེ་གི་རྣམ་པའི་བྱ་སྤྱོད་ཡོངས་སུ་རྫོགས་པ་བོ་ནོར་ར་ཟིག་མ་གཏོགས་ཡོད་ནི་མ་རེད། དེ་གི་དེ་ནོར་ཡོང་འབྲས་བུ་ད་ངན་སོང་ཟིག་མར་ལྷུང་རྒྱུ་ཅིག་ཡོད་རྒྱུ་མ་རེད་རེད། དེ་གི་དེ་འདི་ནི་ཡང་དག་ལམ་མི་མཐོང་ཟེར་འདྲ་ནི། དེ་གི་དེ་དད་པ་དེ་དེ་གི་མ་བོ་ནས་བཟུང་སྟེ་ད་མྱིག་མེད་ནི་བོ་འདྲ་བོ་རེད། མྱིག་མ་བོ་ནས་བཟུང་སྟེ་དེ་ཡང་དག་པའི་ལམ་ཟིག་མཐོང་ཁ་ཆི་ག་ཉན་ནི་རེད། དེ་གི་དེ་དེ་མོ་རེད། དེ་གི་ད་དེ་ཆོས་ལུགས་ཆ་གི་ཨ་ར་ས་ར་དེ་གི་གཅིག་གི་གཅིག་རྒྱག་རེས་འཛིང་རྩོད་ཀྱི་ད་ནི་དེ་མོ་བརྙན་ད་ནི་དེ་མོ་གློག་བརྙན་ད་དེ་མོ་སྣ་མང་སྣ་ཚོགས་ལྟ་གི་ཡོད་རེད་རེད། ད་ལ་ལ་ཟིག་ཡ་ར་འགྲོ་ཁི་ཅི་རེད་བཏགས་པ་ཁྱོད་རེད། ད་ལ་ལ་ཟིག་ངོ་མ་བོ་ཡིན་ནི་རེད། ད་སྨྱོན་པ་ངོ་མ་ལྟ་བུ་དེ་མོ་རེ་ཡོད་རེད། དེ་དེ་ན་ཆ་གི་འདང་རྒྱོབ་ད་ནི་ད་གི་ད་རེས་ནང་པ་སངས་རྒྱས་པའི་ཆོས་འདྲ་འདྲ་འདི་མོ་ཟིག་ག་འཕྲད་སྐྱོ་སྐྱོ་བོ་དོན། བསོད་ནམས་ངོ་མ་བོ་འདི་ཡིན་ནི་རེད་བོ། ངར་ཆ་གི་ཀ་ཞིག་གཅིག་ཚང་ང་གཅིག་གི་གཅིག་ལྟར་གིན་གཅིག་ལྟར་ལྟར་གིན་ཟོག་ཅོག་གཅིག་གཉིས་རེ་བ་ནས་ན་ད་ད་སང་བསོད་ནམས་ཟིག་ཡོད་གི་གཅིག་དེ་མོ་ཟེར་ནི་རེད། ད་འདི་གཅིག་རོང་བ་ཟིག་གི་བཞག་ན་གཅིག་ནས་མུ་ཏུ་རྒྱོ་ལ་གང་ཏོ་ཟིག་ཁེ་པ་སྐྱེ་བཞག་ན་ད་སང་བསོད་ནམས་ཆེ་ན་ཟིག་གི་རེད། ད་ད་དེ་ཆ་ག་ད་གི་བསོད་ནམས་ཟིག་ཤེས་གི་མ་རེད་ཟེར་ན་ཡིན་རྒྱུ་རེད། ད་ནི་ད་གི་བསོད་ནམས་ངོ་མ་བོ་དེ་ཡིན་ནི་མ་རེད། བསོད་ནམས་ངོ་མ་བོ་རང་རང་གི་ནི་ད་གི་ཚེ་འདི་ཚེ་ཕྱི་མ་ཐམས་ཅད་པོ་འདི་ཕྱི་གཉིས་ཀའི་ད་གི་ལམ་མ་ནོར་བ་ཟིག་ད་གི་ད་རེད། ད་གདམ་ཤེས་ཀྱི་བོ་འདི་བསོད་ནམས་ངོ་མ་བོ་དེ་ཡིན་དགོས་ནི་རེད། ད་གི་དེ་ཆ་གི་ཧ་གོ་དགོས་ནི་རེད། བསོད་ནམས་དེ་གང་ཡིན་ངོ་ཤེས་དགོས་ནི་རེད། དེ་ད་གི་འདི་མེད་ཡང་དག་ལམ་མི་མཐོང་ཟེར་འདྲ་ད་གི་དེ་དེ་མོ་ཟིག་རེད། ད་ད་ལྟ་རེད། ད་སྙིང་རྗེ་ཟེར་འདྲ་ད་སྙིང་རྗེ་འགྲོ་བྱེད་རྐང་པ་འདྲ་ཟེར་འདྲ་ནི། ད་སྙིང་རྗེ་དེ་ད་འགྲོ་བྱེད་ཀྱི་རྐང་པ་འདྲ་བ་ཡིན་ཟེར་འདྲ། ད་སྙིང་རྗེ་དེ་འགྲོ་བྱེད་ཀྱི་རྐང་པ་དང་ཆ་འདྲ་འདྲ་བོ་ཟེར་ནས་ན། ད་སྙིང་རྗེ་དེ་དེ་འདྲ་ད་སྙིང་རྗེ་སྣ་མ་སྣ་ཚོགས་པ་ད་ད་རེད། ད་ཐུང་ཆུང་ཆུང་འབྲིང་འབྲིང་དེ་མོ་མང་ནི་རེད། ད་གང་ལྟར་མདོ་སར་བསྡུ་ན་སྙིང་རྗེ་ཁབ་ཀྱི་ངོ་བོ་དེ་ད་རེད་ཟེར་ནོ། སེམས་ཅན་ཟིག་ད་ད་སྡུག་བསྔལ་ཅན་ཟིག་རིག་ནི་ཡིན་ན། ད་སེམས་ཅན་དེ་སྡུག་བསྔལ་མེད་སོང་ན་བསམ་མེད་ཁྱེར་འོང་ད་ནི་ད་བསམ་རྒྱུ་བོ་དེ་སྙིང་རྗེ་རེད། དེ་དེའི་ནང་ན་ད་སྙིང་རྗེ་ད་སྙིང་རྗེ་ལ་ལ་ད་སྙིང་རྗེ་ཨ་ཙི་དྲག་པོ་ཡོད་ནི་རེད། ད་དེ་དེ་ན་འགྲོ་བྱེད་ཀྱི་རྐང་བ་དང་འདྲ་འདྲ་ཟིག་དཔེ་འཇོག་ཁ་ཆེ་ཡོང་ད་ནི་ང་ཞིག་གི་བོད་འདྲ་ཟིག་གི་བསམ་བློ་བཏང་ན་འདི་ཁོག་བཞི་གི་ད་ལས་ཀ་འདྲ་ལས་ཁྱེར་འོང་ད་ནི་ཆུ་ཧ་རྫོགས་སུ་རྫོགས་ཡིན། བྱེ་མ་དེ་འདྲ་ཆུ་རྫོགས་ཆུ་ཁོག་ཆུ་ཧ་རྫོགས་སུ་རྫོགས་ཡིན། དེ་འདྲ་ད་ཉག་ཆུང་འབུ་ཕྲུག་འདི་མོ་ད་མོ་ད་ཤི་དེ་རིགས་ཁྱེར་འོང་ནས་ན་རེད། རྒྱ་བོ་ཆེ་གི་དག་རྒྱ་བོ་དག་ཆུ་གི་ཏབ་ཏབ་མེད་ཚ་ཆ་ག་དག་རྒྱུག་ཡི་ཁྱེར་འོང་ད་ནི་དག་ད་ཅིག་ཅིག་ཆུ་ལོག་འདྲ་རྒྱུག་ཉ་ད་འདི་མོ་དུ་ཁྱེར་འོང་འདི་དེ་ནི་ཅང་མར་མྱི་ཁྲི་ཕྲག་རེ་ཙམ་རེ་དག་ཐང་རེ་རྒྱུག་ཡི་ཁྱེར་འོང་ད་ནི་ཉ་འཛིན་རྒྱ་ལག་དེ་ཡི་ད་ནི་དག་དེ་རིགས་ཡིན་ནི་རེད་དག་བོད་གི་ཡང་དེར་ཡེ་དྲི་དག་ད་རེས་ཐམས་ཅད་ནི་འོ་དག་ཉ་ཆུང་འདྲ་དེ་མོ་ཉི་མ་སྒོག་དེ་དེ་ཡང་ཉ་འཛིན་ན་འགྱོ་འདྲེ་ར། དེ་ཆི་ཟིག་གི་དོན་དག་རེད་ཟེར་ན་དག་བོད་གི་ཉ་བཟུང་ཁྱེར་འོང་ཉ་གྲོག་ལ་ཚེ་དེ་རིགས་ཁྱེར་འོང་ཨར་ཆུ་ནང་ལ་གོ་འདྲེ་དག་དེ་རྒྱ་འདྲ་ཟིག་ཁ་ཤས་ད་ནི་རྒྱ་ཟེར་ན་རྒྱ་ཁ་སང་ཟེར་འོང་ནི་མ་རེད། ད་ནི་དག་ད་ནི་ཞིག་གི་བརྙན་འཕྲིན་འདྲ་འདི་མོ་ནང་གི་ནམ་རྒྱུན་མཐོང་གི་ཟིག་གི་འདི་ཞིག་གི་གོ་བ་ད་དག་སོང་ད་ནི་དེ་དག་ད། ཉ་བཟུང་བའི་ཟ་རྒྱུ་རེད་དག་ཟ་རྒྱུ་རེད་ནི་མ་དོན་གྲོག་ལ་ཟིག་ཡིན་ནི་ཟིག་དག་ཟག་གཅིག་དེ་འདྲ་དག་ཡོད་གོ་ནི་མ་རེད་དག་དེ་མོ་རེད་རེད། དེ་དེ་མོ་ལ་བལྟས་ཧོ་ད་དག་ཁྱད་པར་དུ་དག་ལྟ་ཞིག་ཡིན་ན་དེ་ཟིག་གི་དཔེར་ན་ང་ཞིག་གི་འདི་དག་ད་ག་ཞིག་ཟིག་ན་དེ་རང་དག་མ་དེ་ཁོག་ཟིག་ན་ནི་དག་ད་ཆུ་རྫོགས་ཡི་ད་ནི་དག་ད་ཉ་མོ་ཟིག་ཤི་བ་ཁ་ཟིག་ག་ཞིག་ཧོ་ད་ནི་དག་ཆ་ག་དེ་འདྲ་དག་བོད་པ་ཟིག་ག་ཅི་ད་འདི་ཁོག་ཏུ་ན་ཡོད་ནི་དག་རོང་འབྲོག་གཉིས་དུ་ནི་དག་ཐག་རིང་རིང་ཐམས་ཅད་པོ་དགའ་སྒྲིག་སྐོར། ད་ངས་ཐམས་ཅད་རྐང་ཐང་སོང་ཁྱེར་འོང་ད་ནི་དག་མ་དེ་སོང་དག་དེ་ཉ་ལས་ནི་ཉ་གྲོག་ལས་ད་འགྱོ་བ། དེ་དེ་འགྲོ་བྱེད་ཟེར་ན་འགྲོ་བྱེད་ཟེར་ན་རྐང་ཟེར་འགྲོ་བོ་དག་ད་འགྱོ་སྐྱིད་ངོ་མ་འོ་དེ་ཆི་ཟིག་འགྱོ་བོ་ནི་རེད་ཟེར་ནས་ན་ད་རེས་ཟེར་གྱི་དེ་རེད། ད་སྙིང་རྗེ་གི་འགྱོ་བོ་ནི་མིན། ང་ཆ་ག་ཉ་ལས་ན་འགྱོ་རྒྱུ་བོ་དེ་དག་ད་སྙིང་རྗེ་གི་འགྱོ་བོ་ནི་རེད་ནི་མི་དག་ཉ་འཛིན་གྱི་དེ་ཟ་གི་དོན་ན་འགྱོ་བོ་ནི་མ་རེད་ན། དེ་དེ་ན་སྙིང་རྗེ་དེ་དེ་མོ་ཟིག་ཡོད་རེད་དག་དེ་འདྲ་བ་ཟིག་གི་ནི་སྙིང་རྗེ་དེ་ཡོད་ས་ནས་བཟུང་སྟེ་དེ་ཅིག་དག་མ་ཡི་ཟིག་ག་ཅིག་རོགས་ཟིག་ཡེད་དགོས་ན་ཆི་ཟིག་ཡེད་དགོས་ནི་ཡིན་ན་ད་ནི་དག་དེ། དུག་དག་རང་གི་དེ་བྱ་བ་དེ་དག་སྒྲུབ་ནི་རེད། དག་དེ་བྱེད་ན་ནི་སྙིང་རྗེ་མ་བོ་ཙི་གུ་དག་ཅང་དེ་རང་མདོར་ན། སུ་འདྲ་ཟིག་དུ་ནི་དག་དེ་ཟུར་དུ་ན་ནི་དག་ད་ཅིག་དག་ཤི་བོ་ཡོད་ན་ན་བོ་ཡོད་ན་དག་ད་ཆི་ཟིག་ཅན་པོ་ཡིན་ན་ད་ནི་དག་ད་དེ་ཅན་པོ་མ་རིག་ཁ་ཡི་མ་གོ་ཁ་ཡི་སྐྱིད་སྟོན་གྱི་མ་གཏོགས་པ་དག་འདི་ངས་ཅིག་དག་རོགས་ཟིག་ཡེད་དགོས། འདི་སྡུག་བསྔལ་དུ་མེད་པ་ཟིག་ཡེད་དགོས་བསམ་རྒྱུ་སག་ཅིག་ཡོད་མ་ར། སྐྱིད་སྟོན་གྱི་བས་ཅིག་མ་རིག་ཁ་མ་གོ་ཁ་ཡི་དག་མདོར་ན་ཁུར་གི་ཐོག་ཐོན་མ་ཡོང་དུས་མ་གོ་ཁ་ཡི་སྐྱིད་སྟོན་ནི་ར། ད་ནི་ད་སྙིང་རྗེ་ཟིག་ཅིག་ཏུ་ཡོད་ཚ་ནི་བཟུང་སྟེ་ད་ཅང་སུ་ཟིག་ཏུ་ཡིན་ན་ད་ནི་ད་མྱི་ཟིག་ཅིག་ཏུ་ན་གྱི་ཚ་གྱི་ཤི་གྱི་དེ་མོ་ཟིག་རེད་གི་ན་དེ་ད་རོགས་ཟིག་ལས་ཡི་དག་ཅིག་ལས་རྒྱུག་ད་ནི་དག་དེ་མ་དགོས་ད་རིག་ཟིན་ནོ་དེ་འདྲ་དག་ད་རེད། ད་མ་ཐུ་ན་ནི་དག་ཆུ་འབོག་ལོ་ལེབ་དེ་མོ་ཟིག་དག་ཤི་གི་ཡོད་ན་ད་ནི་དག་དགའ་དྲི་ཀོ་རེ་དག་བོད་པ་ཆ་ག་དག་འགྱོ་གི་ཡིན་ན་ད་ཧ་ལས་པ་གི་དག་ངོ་མཚར་ཅན་གི་དག་ད་རེད་སྤྱོད་པ་ཡིན་ནི་རེད་རེད། ད་ནི་དག་ད་འདི་ད་རེས་གི་དེང་སང་གི་ནང་ཞིག་གི་བོད་པ་མྱི་རབས་འདིའི་དེར་ཡེ་བྲིས་ནི་མི་དག་ད་སང་ནང་ཚ་བ་ཡང་ཚ་འདིའི་བརྒྱུད་པ་ཕྱི་མ་ཞིག་གི་དག་ཡེ་ཆི་ཞིག་མེད་ཆི་ཞིག་ད་དེ་ཡིན་མེད་དེ་ཆ་གི་སློབ་གསོ་དག་རྒྱག་གི་དེ་ཐུག་འགྱོ་འདྲེ་ནི་དགོན་པ་གི་སློབ་གསོ་ད་ཕ་མ་གི་སློབ་གསོ་འདི་ཐུག་འདྲེ་ནི་ཆ་གི་སྒོར་དགོས་དགོས་འདྲེ། དེ་དེ་བྱས་ན་སྙིང་རྗེ་འདི་སྒྲུབ་བྱེད་ཀྱི་རྐང་ལྟ་བུ་ཟིག་རེད་ཟེར་འདྲེ། དག་སྙིང་རྗེ་དེ་ཡོད་ཚར་ཟིག་གི་དག་དེ། ད་དེ་འདྲ་དག་བྱ་བ་གང་ཡིན་ན་སྒྲུབ་པའི་ཁྱེར་འོང་རེད། གཞན་ཕན་གྱི་བྱ་བ་ཆ་ག་སྒྲུབ་པའི་ཁྱེར་འོང་རེད་རེད། ཆོས་རྣམས་ཀུན་གྱི་གཞི་ད་རེས་འདི་གཞི་རྟེན་ཡིན་ཟེར། འདི་ཆོས་ཟེར་གྱི་དེ་དམ་པའི་ཆོས་ལ་ཟེར་རེད་རེད། ཐེག་པ་ཆེན་པོ་དག་དམ་པའི་ཆོས་ཟེར་དག་སྒྲུབ་དགོས་དུས་དེ་ད་སྙིང་རྗེ་མ་འོ་ཙི་གི་དག་སྒྲུབ་ལུགས་ཡོད་ནི་མ་རེད། ཆོས་ཐམས་ཅད་ཀྱི་གཞི་རྟེན་རེད་ཟེར། བྱང་ཆུབ་དག་བྱང་ཆུབ་གསུམ་ལ་འདི་ཡིས་འགྲོ་ཟེར་རེད། དག་ད་གཙོ་བོ་ཐེག་པ་ཆེན་པོ་རེད། དེ་ཉན་ཐོས་དང་རང་སངས་རྒྱས་གཉིས་ཀ་ལ་ཡང་དག་ད་རེད་དེ་སྙིང་རྗེ་སྒོམ་གྱི་ཡོད་རེད། དག་ཉན་ཐོས་སྒོམ་གི་ནང་ན་ཚད་མེད་པ་བཞི་སྒོམ་གྱི་ཡོད་ནི་རེད། རང་སངས་རྒྱས་གི་དེ་ཐམས་ཅད་པོ་དག་དེ་རེད། ད་ནི་དག་གཙོ་བོ་ངོ་མ་བོ་དེ་མཐར་ཐུག་དག་ད་རེད་ཐེག་པ་ཆེན་པོ་དག་དེ་དག་ད་རེད་ལམ་ལ་འགྲོ་རྒྱུ་བོ་དེ་རེད། དེ་ན་ནི་དག་དེ་དག་ད་རེད་སྙིང་རྗེ་འདི་གི་ནི་དག་དེ་ཐེག་པ་གསུམ་པོ་དག་བྱང་ཆུབ་གསུམ་གྱི་དག་ལམ་ལ་དག་སོང་ནས་དག་རིམ་གྱིས་ཡར་ཡར་དག་དེ་དག་ད་ཐར་བ་ཐོབ། སངས་རྒྱས་ཀྱི་གོ་འཕང་ཐོབ་དེ་རིགས་རེད། དེ་གི་འདི་ལ་གཅེས་སྤྲས་མཛོད་ཟེར་ཁྱེར་འོང་ད་ནི་ད་དེ་ཡན་ཆོད་དུས་དེ་རེད། ད་རེད་མདོར་བསྡུས་ཅན་པོ་བཤད་དེ་ཁྱེར་འོང་དུས་དེ་ད་བསམ་པ་བཟང་བོ་དེ་དད་པ་དང་སྙིང་རྗེ་གཉིས་ཀ་ཡིན་ཟེར། ད་ཅི་བྱ་གི་མི་སྐྱ་ཕོ་མོ་ཆ་གི་ཡིན་ན་ད་ནི་ད་གི་སེམས་གི་བཟུང་ཕན་ཆོད་གི་ཆི་ཆོས་ཟིག་སྒྲུབ་བསམ་ན། སེམས་ཐོག་གི་ཆོས་ཟིག་སྒྲུབ་བསམ་ན་ད་འདི་གཉིས་ཡིན་ནི་རེད། ད་བ་ན་འདི་གཉིས་ཡིན་རེད། མ་བ་ན་འདི་གཉིས་ཡིན་རེད། ད་ག་རེད། དད་པ་དང་འདི་གཉིས་ཀའི་སྙིང་རྗེ་གཉིས་ཀའི་ཐོག་ནས་ཅིག་ང་འོ་ཙི་གི་དེ་འདྲ་དག་མདོར་ན་ཆི་འདྲ་འདྲའི་དག་ཧར་བལྟས་ནས་ན་ཅིག་དག་ད་རེད་དག་ད་ཅིག་དག་ང་ཞིག་ན་མི་སྐྱ་ཕོ་མོ་ཟིག་བལྟས་ན་ད་ནི་དག་ད་ཅིག་དག་ཧར་བལྟས་ན་ཅིག་ཆི་འདྲ་འདྲའི་དག་ད་ཅིག་དག་སྡུག་པོ་ཟིག་བལྟས་ན་འདྲ། ད་བ་འདི་ཟིག་བལྟས་ན་ཅིག་གྲོང་ཆོག་པ་ཡིན་ན་འདྲ་གི་ཅིག་ཧར་བལྟས་ན་སྤྱོད་པ་དེ་མོ་དེ་རྩ་གི་བཙོག་ཅན་ཆི་མོ་ཟིག་དེ་ཡིན་ན་འདྲ། མདོར་ན་ཁི་གི་ནང་ན་ནི་དག་ད་དག་ད་རེད་འདི་ན་བསམ་པ་བཟང་བོ་དག་ད་རེད་དད་པ་དང་སྙིང་རྗེ་གཉིས་ཀ་བཟང་ང་ཟིག་ཡོད་ནི་ཟིག་དེ་ཡིན་དུས་དེ། འོ་ད་ཅི་བ་དག་ཁི་གི་ཆོས་པ་ཟིག་ཀྱང་ཡིན་ནི་ད་ཡོད་རེད། དག་དེ་རེད་ནི་དག་དེ་སེམས་མ་བཟང་ཟིག་རེད། དག་དེ་གཅིག་གཅིག་རེད། དག་ད་བསམ་པ་སོང་ར་ད་སྤྱོད་པ་རེད། དག་ད་སྤྱོད་པ་གང་རེད་ཟེར་ནས་ན་དག་སྤྱོད་པ་བཟང་པོ་རྣམ་གཉིས་དེ་ཟེར། ཡང་སྤྱོད་པ་ལ་ཡང་གཉིས་ཡོད་རེད་ཟེར། སྤྱོད་པ་བཟང་བོ་དེ་ལ་གཉིས་ཡོད་རེད། དེ་ཡོད་ན། དག་ད་གཞན་གནོད་གཞི་བཅས་དག་ཡོངས་སྤངས་ནས་ཟེར་རེད། དག་ད་གཙོ་བོ་རང་དོན་ལྷུར་ལེན་པ། ཉན་ཐོས་རང་རྒྱུད་སྤྱོད་པ་བོ་ཟེར་ཡི་ད་ནི་ད་ཉན་ཐོས་རྣམས་ཀྱི་ཡིན་ན་ད་ནི་ད་གཞན་དོན་དེ་མོ་རྒྱ་ཆེན་པོ་ཨ་ཙི་ཨ་ཙི་འགྲུབ་ནི་མ་རེད། ད་ནི་ད་སྙིང་རྗེ་ད་རེས་གོང་ལ་བཤད་ནི་འདྲ་ཟིག་གི་ནི་ད་ཕྱི་ན་ཡོད་རེད། ད་ཡིན་ན་དེ་སྙིང་རྗེ་ད་ཨ་ཙི་ཟིག་ད་རྒྱ་མི་ཆེ་ནི་སྟོབས་ཀྱི་ནི་ད་སྙིང་རྗེ་ཤུགས་དྲག་པོ་ཟིག་མེད་ནི་སྟོབས་ཀྱི་ནི་གཞན་དོན་ཨ་ཙི་འགྲུབ་ཐུབ་ནི་མ་རེད། ད་མ་ཐུབ་ན་ད་ནི་ད་གཞན་ལ་གནོད་པ་བྱེད་ནི་མ་རེད། ད་ག་རེ་གཞན་ལ་གནོད་པ་མི་བྱེད་ཟེར་གྱི་དེ་ད་ནི་ད་སྙིང་རྗེ་གི་སྟོབས་ཀྱི་རེད་ནི་མ། སྙིང་རྗེ་མིན་ན་གཞན་ལ་གནོད་པ་ད་བྱེད་ཡོང་ནི་རེད་བོ། དེ་བྱེད་ན་དཔེར་ན་ཉན་ཐོས་རྣམས་ཀྱིས་ད་ནི་ད་གཞན་ལ་གནོད་པ་མི། སེམས་ཅན་གྱི་ད་སྲོག་མི་གཅོད་ཀྱི། སེམས་ཅན་ལ་གནོད་པ་རྣམ་པ་སྣ་ཚོགས་པ་མི་བྱེད་ཀྱི་དེ་རེད། ད་དེ་དེས་ན་ད་ཉན་ཐོས་ཀྱི་ད་སྤྱོད་པ་རེད། ད་གཙོ་བོ་རང་དོན། གཙོ་བོ་རང་དོན་སྒྲུབ་ནི་རེད། ད་ཉན་ཐོས་དང་རང་སངས་རྒྱས་གཉིས་ཀའི་ད་སྤྱོད་པ་རེད་ཟེར། དེ་སྙིང་རྗེ་ཡོད་རེད། ད་གཞན་དོན་གཞན་ལ་གནོད་པ་མི་སྐྱེལ་གྱི་དེ་ནི་ད་གཙོ་བོ་སྙིང་རྗེ་ཡོད་དེ་ད་རེད། དེ་དེ་ནི་ད་གཅིག་རེད། ད་དང་པོ་རེད། ད་གཉིས་པ་དེ་གང་རེད་ཟེར་ནས་ན། ད་གཞན་དོན་འབའ་ཞིག་སྒྲུབ་པ་ཡིས། ཕར་ཕྱིན་དྲུག་དང་བསྡུ་དངོས་བཞི། རྟག་པར་ཉམས་བཞེས་མི་འདོར་བ། སྲས་བཅས་རྒྱལ་བའི་སྤྱོད་པའོ་ཟེར་ཡི་ད་ནི་ད་འདི་ཐེག་པ་ཆེན་པོ་དང་ཚད་མེད་བཞི་བའི་ལམ་ཟེར་ཡི་ད་ནི་ད་ང་ཅིག་གི་ནམ་ཡིན་ན་ད་ནི་ཟེར་གི་འདུག་ཀྱང་འདི་གཉིས་ཀ་རེད། ད་ཚད་མེད་བཞི་བའི་ལམ་ཟེར་ཀྱང་དེ་དང་འདི་ཟེར་ནི་རེད། ད་ག་རེད། སེམས་ཅན་རྣམས་ལ་དེ་འདྲ་ད་ག་དེ་ནི་འཚེ་བ་མེད་པ། འོ་ད་ག་སེམས་ཅན་རྣམས་ལ་ད་ག་འཚེ་བ་མི་བྱེད་ནི་དེ་རེད། ད་ག་ད་འཚེ་བ་མི་བྱེད་ནི་ཐོག་དེ་ད་ག་སྦྱིན་པ་ལ་སོགས་པ་ཕ་རོལ་ཏུ་ཕྱིན་པ་དྲུག་ད་ག་ད་རེས་ད་ག་བསྡུ་དངོས་བཞི་ཟེར་གྱི་ཡོད་རེད། ད་ག་ད་ད་ཤ་ཀ་རེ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 ་ང་ཆེ་གེ་དེ་རིང་རྒྱས་པར་མི་བཤད། ད་ག་དེ་དེ་ན་ནི་ད་ག་ཕར་ཕྱིན་དྲུག་དང་ནི་བསྡུ་དངོས་བཞི་གི་རྟག་པར་ཉམས་སུ་བླངས་ནས་ད་ནི་ད་ག་སེམས་ཅན་ཐམས་ཅད་པོ་ལ་ད་ག་ཕན་པ་སྒྲུབ་རྒྱུ་དེ་ཐེག་པ་ཆེན་པོ་བོ་ནི་ད་ག་རྒྱལ་བ་སྲས་དང་བཅས་པ་རྣམས་ཀྱི་ནི་ད་ག་སྤྱོད་པ་རེད་ཟེར་ནས། ད་ག་ད་ད་གཞན་ཕན་སྒྲུབ་ནི་དེ་རེད་གོ་བ། མདོར་ན་སྤྱོད་པ་བཟང་བོ་ཟེར་རྒྱུ་དེ་ཆི་ཟིག་ཟེར་བ་གི་ཟེར་ན། ད་ག་གཅིག་ཏུ་གཞན་ལ་གནོད་པ་མི་སྐྱེལ་ནི་ད། གཉིས་ཏུ་གཞན་ལ་ཕན་འདོགས་ནི་བོ་དེ་རེད། ད་ག་ད་ད་ཤ་ཀ་བཞི་བོ་དེ་དུ་ཡོད་ཚར་ཟིག་གི་འདི་རེད། ད་ག་ད་རེད། བསམ་པ་དང་སྤྱོད་པ་ཆ་ག་ད་ཨང་དང་ཕུན་སུམ་ཚོགས་པ་ཟིག་གི་ལོག་ཚར་རེད། ད་ག་སེམས་ཀྱི་ཐོག་ནས་གཅིག་ནས་དད་པ་ཡོད། གཉིས་ནས་སྙིང་རྗེ་ཡོད། དེ་འདྲ་ད་ག་སྤྱོད་པ་གི་ད་ག་ཐོག་ནས་ནི་ད་ག་གཅིག་ནས་གཞན་ལ་གནོད་པ་མི་སྐྱེལ། གཉིས་ནས་ནི་མདོར་ན་རང་གི་ནུས་པ་ཆེ་བོ་ཆུང་ངུ་གི་སྒོ་ནས་ནི་ད་ག་གཞན་ལ་ཅིག་ཕན་ཙམ་འདོགས་ཀྱི་ཡོད་ན། ད་རེས་ཟེར་ནོ་ད་ག་ང་ཞིག་གིས་ཀྱང་གཞན་རྒྱ་ཆེན་པོ་ཟིག་གི་ད་ག་ཕན་མ་ཐོགས་བཞག་ནི་ཡིན་ན། ད་ནི་ད་ག་ད་ཆི་མོ་ཟིག་དེ་ཡིན་ན་མདོར་ན་རང་གི་ཅིག་ད་ག་ཁ་བཟང་ཚིག་བཟང་ཟིག་ཡན་ཆོད་ཀྱི་སྒོ་ནས་ད་ག་ཕན་འདོགས་ཀྱི། ད་དེ་སུ་སྐོར་ར་དཔེར་ན་ད་རེས་ཉག་ཆུང་ད་ག་ཤི་བོ་ན་སོང་ངེ་ཁྱེར་འོང་ད་ནི་ད་ག་ལེན་རྒྱུ། ད་ང་ཅིག་གི་བ་འདི་ཟིག་ན་ལ་ཡིན། ད་བོད་པ་ཟིག་དེ་ཡིན་ན་མི་སྐྱ་ཕོ་མོ་ཟིག་དེ་ཡིན་ན་ད་ནི་ད་ག་ད་འདི་ན་དཔེར་ན། ཉི་མ་ཚ་གོ་དུས་དེ་ནི་ད་ག་ད་རེས་ད་ག་ད་ཉག་ཆུང་འདྲ་འདི་མོ་དུ་ད་ག་སྒུག་གོ་ཡོད་ན། ཉི་མ་གི་སྒུག་གོ་ཡོད་ན། ད་ནི་དེ་འདྲ་དང་འདྲ་བ་ཟིག་གི་ནི་ད་ག་ད་རེས་ད་ཆུ་ཆེ་བོ་དུས་དེ་ནི་ཅིག་ཡང་སྐམ་གི་ནི་ད་ག་ད་སེམས་ཅན་འདྲ་འདི་མོ་དུ་ཆུ་ནང་ཁྱེར་འགྱོ་ན། ཆུ་ནང་གཡང་འགྱོ་ན། འདི་ད་རེས་ད་ག་ད་མང་ཚོགས་ཟིག་གི་དེ་ཡིན་ན་ད་ནི་ད་ག་ད་ཡར་བླངས་ངེ་ད་ནི་ད་ག་ཆུ་ནང་ན་ཡོད་ནོ་དུ་སྐམ་མ་བཞག་སྐམ་མ་སྒུག་གོ་ཡོད་ན། ཚིག་གི་ཡོད་ན་མར་ཆུ་ནང་བཞག་དུ་མི་སྐྱ་ཕོ་མོ་ཟིག་གི་ན་ད་ཡེ་ག་ང་ཞིག་གི་འོ་ད་ཟིག་ཡིན་ན་རེད། དེ་དེ་ཡིན་ནི་བཟོ་ཐིག་དེ་དེ་སུ་ནང་དེ་གི་ད་སྤྱོད་པ་བཟང་བོ་ཟེར་འདྲེ་ནི་དེ་གི་དེའི་སྤྱོད་པ་བཟང་བོ་དེ་མུ་མཐུད་ནས་དེ་གི་ད་ཨར་མར་ཡིས་དེ་གི་འགྱོ་དགོས་འདྲེ། དེ་དེའི་ཡན་ཆོད་དེ་ནི་ད་རེས་གོང་ན་ནི་ཆི་ཟེར་འདྲེ་ཟེར་ནི་ན་དེ་གི་རྒྱས་པ་ཟིག་ད་བསྡུས་ད་རེས་འདི་བསྡུས་པ་ཟིག་ད་རྒྱས་པ་ཟིག་གི་འབྲིང་ཟིག་གསུམ་གི་སྒོ་ནས་གསུངས་ཀྱི་གསུངས་ད་ཡིན་ན། འོ་ད་དེའི་ནང་ནས། བསྡུས་པ་ཅན་པོ་དེ་རེད་ན་ད་རེས་འདི་བསྡུས་པ་ཅན་པོ་དེ་གསུངས་རེད་རེད། དེ་དེ་ན་དེ་བསྡུས་པའི་ནང་ན་བཤད་ནི་དོན་ཚན་བཞི་དེ་དེ་ཅིག་གི་དེ་ད་སེམས་མ་ཡག་ག་ཟིག་བཟུང་ནམ་རྒྱུན་ཉམས་ལེན་ཡེད་གྲོགས་ཀྱིས་དེ་རེད། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཀྱང་། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།